ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་ཨ་ནི་དེ་རིང་རྩ་བའི་བླ་མའི་བླ་གཟའ་ལྷག་དཀར་གྱི་ཉིན་མོ་ལ་ཨ་ནི་ཅིག་ཚང་མ་ལ་ཡ་ཨ་ནི་ཅིག་སེམས་པ་བཟང་པོ་སྐྱེ་ཐུབ་ཡ་དང་། ཨ་ནི་སྐུ་གཟུགས་བདེ་ཐང་ཡོང་བའི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མས་ད་ཅིག་ལྷག་དཀར་གྱི་ཉིན་མོ་དེ་ལ་ཡང་ད་ཅིག་ང་ཚོ་དཀར་ཕྱོགས་དགེ་བའི་ལས་ལ་ག་ཚོད་ཐུབ་ཐུབ་ཀྱི་འབད་ཐུབ་པ་ཡིན་ན། དེ་དང་ང་རང་ཚོ་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དེ་ནི་དེ་ལས་ཀྱང་ཉི་མ་དེ་གི་ནང་ལོགས་ལ་དེ་ལས་ཀྱང་སོ་སོ་གི་ཨ་ནི་ཅིག་དོ་སྣང་བྱེད་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེ་ཡ་ཡོང་གི་རེད་བ། ད་སྤྱིར་བཏང་གི་ཆ་ནས་ད་རྣམ་གཞག་རྒྱུད་ལྡན་གྱི་ཐོག་ནས་བྱེད་དགོས་ཡ་ཅིག་རེད། ཁ་ཤས་ཁ་ཤས་ཀྱིས་ཡང་འདི་འདྲ་གི་ཚེས་བཟང་དུས་བཟང་དེ་ལ་བྱེད་དགོས་ཡ་ཅིག་དང་གཞན་དག་ལ་བྱེད་མི་དགོས་འགྲོ་དེ་འདྲ་གི་བསམ་བློ་འཁྱེར་གྱི་འདུག་དེ་འདྲ་ཟེར་དགོས་པ་མ་རེད། ཡང་ང་ཚོ་ཚེས་བཟང་དུས་བཟང་ལ་བྱས་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་པ། འོ་དེ་འདྲ་གི་སྐད་ཆ་དེ་བཤད་དགོས་རེད་མ་གཏོགས་སྤྱིར་བཏང་གི་ཆ་ནས་རྣམ་གཞག་རྒྱུད་ལྡན་ནས་ང་ཚོ་བྱེད་དགོས་རེད། དཔེར་ན་ང་ཚོ་ཟ་མ་དེ་ཚེས་བཟང་དུས་བཟང་ལ་ཟ་དགོས་ཀྱི་རེད། ཚེས་བཟང་དུས་བཟང་མ་ཡིན་པ་ལ་ཟ་དགོས་ཀྱི་མ་རེད་ཟེར་ཡ་ཅིག་མི་འདུག་ཟ་མ་དེ་ག་དུས་ཡིན་ན་ཁོ་དུས་ཐོག་དུས་ཐོག་ལ་ཏག་ཏག་ཟ་དགོས་ཡ་ཅིག་རེད་འདུག་འོ་ད་དེ་དང་གཅིག་པའི་གཅིག་རྐྱང་རེད། ང་ཚོ་སེམས་ཀྱི་བློ་སྦྱོང་ཟེར་ཡ་དེ་དང་ང་ཚོ་ཆོས་ཟེར་ཡ་དེ་ཁོ་ག་དུས་ཡིན་ན་བྱེད་དགོས་ཡ་ཅིག་རེད། འོ་དེ་རེད་ད། ད་དེ་ནས་ང་ཚོ་སྐྱབས་འགྲོ་སྐོར་དེ་མར་ཅིག་ཡོང་དུས་སྒང་ལ། ད་ཁ་སང་ནས་དང་པོ་སྐྱབས་འགྲོ་སྐྱེ་བྱེད་ཀྱི་རྒྱུ་དེ་ལ་ག་རེ་རེད་ཟེར་དུས་སྒང་ལ་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། ད་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་ཡིད་ཆེས་པའི་སྒོ་ནས་རེ་ལྟོས་འཆའ་བ་དེ་ལ་སྐྱབས་འགྲོ་ཁོ་རང་གི་ངོ་བོ་དེ་རེད། ད་སྐྱབས་སུ་འགྲོ་ས་གི་ཡུལ་དེ་སངས་རྒྱས་ཆོས་དགེ་འདུན་དེ་ནས་གསུམ་དེ་རེད། ད་དེ་ཚོ་སྐྱབས་སུ་འོས་པའི་རྒྱུ་མཚན་འདི་ལ་ད་དཔེ་རྒྱུ་མཚན་ད་མང་པོ་ཡོད་རེད། ཡིན་ན་ཡང་གནད་འགག་བསྡུས་ནས་རྗེ་རིན་པོ་ཆེ་འདི་ནང་གསུངས་འོང་དུས་སྒང་ལ། འོ་དེ་ནི་རང་ཉིད་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་སྙིང་རྗེ་ཆེན་པོས་ཉེ་རིང་མེད་པར་གཟིགས། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ། དེ་ཆོས་དང་དགེ་འདུན་ལ་ཡང་དེ་ནི་ཕར་སྦྱར་ཡ་རེད་གསུངས་འདུག་འོ་དེ། དེ་ནས་ད་དེའི་འོག་དེ་ལ་མར་སོང་འོང་དུས་སྒང་ལ་ཨ་ནི་ད་སྐྱབས་སུ་འགྲོ་ཚུལ་དེ་ལ་ཡང་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནས། འོ་དེ་འདྲ་ཡོང་གི་འདུག་ད་དེའི་ནང་ནས་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་སངས་རྒྱས་ཆོས་དགེ་འདུན་གསུམ་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཚུལ། དེའི་ནང་ནས་ཀྱང་དང་པོ་སངས་རྒྱས་དཀོན་མཆོག་གི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཚུལ་དེ་ལ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན། འོ་དེ་འདྲའི་ཅིག་གསུངས་ནས། ད་དེའི་པར་རིས་དེ་ལ་ཡང་དེ་ནི་པོ་ཏོ་བས་སྦྱར་ནས་དེ་ནི་གསུངས་ཡ་དེ་ཁ་སང་ང་ཚོ་དེ་ཀློག་ཡིན་པ། ང་རང་ཚོ་སངས་རྒྱས་ལ་ཡིད་ཆེས་བྱེད་སྟངས་དེ་དང་། མོ་ཐིག་པོ་ཅིག་ལ་ཡིད་ཆེས་བྱེད་སྟངས་གཉིས་པོ་དེ། མོ་ཐིག་པོ་དེ་ལ་ཡིད་ཆེས་མང་ང་དང་ཡིད་ཆེས་ཆེ་ཡ་བྱེད་ཀྱི་འདུག་སངས་རྒྱས་ལ་དེ་ཙམ་གྱི་ཡིད་ཆེས་བྱེད་ཀྱི་མི་འདུག་འོ་དེ་གསུངས་འདུག་ད་དེ་ངས་ཁ་སང་ང་རང་ཚོ་ད་ལྟ་འདི་ནས་དངོས་སུ་ང་རང་ཚོ་ཨ་ནི་རྩ་བའི་བླ་མ་ཁོང་གི་ད་ཁོང་ལ་ང་ཚོ་བརྩི་སྟངས་དེ་དང་ཁོང་གི་བཀའ་གསུང་ལ་ཡིད་ཆེས་བྱེད་སྟངས་དེ་ག་འདྲ་ཅིག་ཡོང་གི་འདུག་རེད་བ། དེ་འདྲ་འགྲོ་པར་རིས་པར་རིས་དངོས་གནས་དེ་འདྲ། དཔེར་ན་ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་གི་ཅིག་འདྲ་མི་འདྲ་བཤད་གི་རེད་བ། ཕྲུ་གུ་ཆུང་ཆུང་ཚོ་གི་འདྲ་མི་འདྲ་བཤད་དུས་སྒང་ལ་ད་ཅིག་མི་ཆེན་པོ་དེ་ཚོ་གི་དེ་ལ་ཅིག་དོ་སྣང་ཞེ་དྲག་བྱེད་གི་མ་རེད་བ། ཡིན་ན་ཅིག་ཁོ་ཕྲུ་གུ་ཆུང་ཆུང་དེ་བཤད་དུས་སྒང་ལ་སོ་སོ་ཅིག་ཉན་གད་མོ་ཤོར་ཅིག་ཕར་ཕྱོགས་ཕྲུ་གུ་དེ་གི་འདོད་པ་ལ་བརྟེན་ནས་དགའ་བོ་འགྲོ་བྱེད། ཕྲུ་གུ་དེ་བཤད་ཚར་དུས་སྒང་ལ་དེ་ལ་དོ་སྣང་བྱེད་མཁན་ཅིག་སུ་ཡོད་མ་རེད་བ། ད་ཕྲུ་གུ་ཆུང་ཆུང་གི་བཤད་ཡ་ལ་ལྟ་ཡ་ཡོད་མ་རེད་ཟེར་ནས་ཅིག་ང་ཚོ་ཕར་ད་ག་ཟེ་སྣང་ཆུང་འགྲོ་བྱས་ནས་བཞག་བཞག་ཡ་འགྲོ་བྱེད་རེད་འདུག་པར་རིས་པར་རིས་ང་རང་ཚོ་དེ་ནས་རྩིས་ཐང་འགྲོ་དང་དེ་ནས་ནང་བཞིན་འགྲོ་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདུག་ཡ། རེད་བ་ཡ། ཨོ་སོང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 ་ཟེར་ནས་ཅིག་ཁོ་སོང་བཞིན་པའི་གནས་སྐབས་དེ་ལ་སོ་སོ་ཅིག་ཉན། ཨོ། ད་དེ་ཙམ་རེད་མ་གཏོགས་དེ་ལ་ཡ་དེ་ལས་ཕར་བརྒལ་ནས་དེ་གི་དོན་ལ་ཡ་ཅིག་བསམ་པ་དང་སྒོམ་པ་ཟེར་ཡ་དང་ཅིག་ཉིན་རེ་གི་འཚོ་བའི་ནང་ལོགས་ལག་ལེན་འཁེལ་མཁན་དེ་ཏོག་ཙམ་དཀོན་པོ་དང་ཨོ་དེ་འདྲ་ཆགས་བསྡད་ཀྱི་འདུག་ཨོ་ད་དེ་འདྲའི་ཅིག་ཆགས་ཡོང་དུས་སྒང་ལ་ད་དེ་འདྲའི་ཅིག་མ་སོང་བ་ཅིག་དགོས་ཀྱི་ཡོད་ས་རེད། དེ་ཡང་ཅིག་དུས་ཚོད་ལ་ཁག་བཞག་ཡ་འགྲོ་དང་ཨ་ནི་དེ་འདྲའི་ཡོད་ས་མ་རེད། དུས་རབས་ག་འདྲ་ཅིག་འགྲོ་བ་ཡིན་ན་ཡང་ང་ཚོ་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་དུས་རབས་21པའི་བདེ་བ་རེད། དུས་རབས་21པའི་སྡུག་བསྔལ་རེད་ཟེར་ཡ་ཅིག་མི་འདུག་སྡུག་བསྔལ་དེ་ལ་ཡ་དེ་ནི་དུས་རབས་ད་ལྟ་གནས་སྐབས་ལ་ཡ་དེ་ནི་ཁོ་དེ་འདྲའི་དགོས་ཀྱི་མ་རེད་ཟེར། ག་རེ་ཟེར་དུས་ཁོ་སྡུག་བསྔལ་ཁོ་རང་དུས་རབས་21པའི་སྡུག་བསྔལ་ཆགས་ས་རེད་ལབ་ཡ་ཅིག་མི་འདུག་ཡ། ཁོ་དུས་རབས་ག་ཚོད་ཙམ་འགྱུར་བ་ཡིན་ན་ང་ཚོ་སྡུག་བསྔལ་དང་ཉོན་མོངས་དང་དེ་ཁོ་ད་ག་རང་རང་ཆགས་རེད་མ་གཏོགས། དེ་ལས་ཡང་འགྱུར་བ་འགྲོ་ནི་པར་ཚེ་སྔ་མ་སྔ་མ་དེ་ཚོ་སྡུག་བསྔལ་ཆེན་པོ་ཡིན་པ་དང་ད་ལྟའི་གནས་སྐབས་ལ་སྡུག་བསྔལ་དེ་ཞིག་ཆུང་རུ་ཆུང་རུ་འགྲོ་ཡ་དེ་འདྲ་མ་རེད་བ། ད་ ད་དེ་ལས་ལྡོག་སྟེ་ད་ལྟའི་གནས་སྐབས་ལ་དེ་ལས་ཀྱང་སྔ་མ་ལས་ཀྱང་སྡུག་བསྔལ་མང་བ་དང་དཀའ་ངལ་མང་བ། རེད་བ། མི་དང་མིའི་བར་གྱི་དཀའ་ངལ་ཡིན་ན་རེད། ཁོར་ཡུག་གི་དཀའ་ངལ་ཡིན་ན་རེད། ན་ཚ་གི་དཀའ་ངལ་ཡིན་ན་རེད། ད་ག་རེ་ཕྱོགས་གི་ཡིན་ན་སྔ་མ་ལས་ཀྱང་ད་ལྟ་དཀའ་ངལ་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་སྟེང་ནས་དཀའ་ངལ་མང་བ་དང་དཀའ་ངལ་ཆེ་རུ་འགྲོ་ཚར་འདུག་སྟེ། དེ་ཆེ་འགྲོ་ཚར་དུས་ག་ལ་ང་ཚོ་ཡང་དེའི་གི་ཁ་གཏད་དེ་ལ་ད་དཀའ་ངལ་དང་སྡུག་བསྔལ་དེ་མེད་པ་བཟོ་ཡ་གི་ཁ་གཏད་དེ་ལ་ད་ངེས་པར་དུ་ཅིག་ཐབས་ལམ་སྣ་ཚོགས་སྒོ་ནས་ཁོ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། ད་དེའི་ནང་ནས་ཀྱང་ཐབས་ལམ་གཅིག་ག་རེ་ཡོད་རེད་ཟེར་དུས་གང་ལ་ད་ང་ཚོ་ཆོས་ལ་སློབ་སྦྱོང་དང་ཉམས་ལེན་བྱེད་ཡ་དེ་ཡང་སྡུག་བསྔལ་དང་དཀའ་ངལ་སེལ་ཡ་གི་ཐབས་ལམ་གཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ང་ཚོ་ད་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ད་དེ་ལ་དོ་སྣང་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་འདྲ་རེད། འོ་དེ་ཡིན་དུས་གང་ལ་ཡང་ང་ཚོ་ཁ་སང་ནས་ངས་ཞུས་ཡིན་པ། ང་ཚོ་མོ་ཟེར་ཡ་དེ་དེ་ནི་ཤོ་རྒྱབ་ཡ་དེ་གཅིག་པ་རེད་ཟེར་ཏེ། རེད་བ། ཁོ་ཚོད་ཚོད་འགྲོ་གི་ད་དེ་མ་གཏོགས་ཁོ་གཏན་འཁེལ་བ་འདྲ་བོ་ཅིག་ཡོད་མ་རེད། ངེས་པ་ཡོད་མ་རེད། ད་དོན་དག་དེ་ནི་དྲང་པོ་བཤད་ན་ད་དེ་དག་རང་རེད་དེ། ད་ཅིག་མང་པོ་ཅིག་ང་ཚོ་དེ་མོ་ད་ཉིན་མོ་ལ་ཡིད་ཆེས་བྱེད་མཁན་མང་པོ་ཅིག་གིས་མངོན་སུམ་ག་འགྲོ། དཔེར་ན་དེའི་ནང་ལ་མང་པོ་ཅིག་དཔེར་ན་ཁ་བཞི་ལྔ་ལྔ་དྲུག་ཅིག་འདི་འདྲ་ཡོང་གི་རེད། འདི་འདྲ་ཡོང་གི་རེད། འདི་འདྲ་ཡོང་གི་རེད། འདི་འདྲ་ཡོང་གི་རེད་ཟེར་མང་པོ་ཅིག་ད་རྩིས་པ་ཡིན་ན་རེད། སུ་ཡིན་ན་མོ་པ་ཡིན་ན་རེད། དེ་འདི་བཤད་ཡོང་གི་འདུག་ད་དེའི་ནང་ནས་གཅིག་ཚོད་ཚོད་ཅིག་འདྲ་བོ་འདྲ་བོ་ཅིག་སོ་སོ་ལ་ཅིག་ཡོང་པའི་སྐབས་ལ་ད་ཞེ་པོ་ཐུག་སོང་ཟེར་ནས་ད་ག་རང་ད་ཅིག་དེ་ཡིད་ཆེས་བྱེད་འགྲོ་གི་རེད། སྔ་མ་ལོ་རྒྱུས་ཅིག་ཡོད་རེད་བ་ཡ། པཱ་ལགས་དེ་དེ་ནས་ལྷ་བབས་མདོག་མདོག་བྱས་དེ་ཉིད་དེ་ནས་ཅིག་ཁོ་དེ་ནས་པར་ཙི་ན་ནས་ཤི་འགྲོ་བྱེད་པའི་སྐབས་ལ་ཨ་ནི་ཁོ་རང་ལ་བུ་གཅིག་ཡོད་ཟེར། ད་བུ་གུ་དེ་ངུ་དེ་རེད། ཁྱོད་ག་རེ་ངུ་ཡིན་ཟེར་ཏེ། ད་ཁྱོད་རང་གྲོངས་སོང་ན་ཨ་ནི་ཁྱོད་རང་དེ་ནས་སེམས་ཁྲལ་བྱེད་དགོས་རེད། ད་པཱ་ལགས་གྲོངས་ན་ཁྱོད་རང་སེམས་ཁྲལ་མ་བྱེད་ཟེར་དུས་གང་ང་ད་ནི་པཱ་ལགས་ད་ཁྱོད་རང་གྲོངས་པ་ཡིན་ན་ད་ངས་དེ་ནས་ཅིག་འཚོ་བ་ག་རེ་ལ་བརྟེན་དགོས་ཀྱི་ཡོད་རེད། མི་པཱ་ལགས་གྲོངས་ནས་པཱ་ལགས་ཀྱི་ཆེད་དུ་སེམས་ཁྲལ་བྱེད་རྒྱུ་རེད་མི་འདུག་པཱ་ལགས་གྲོངས་སོང་ན་ངས་ཁ་ལག་རག་གི་མ་རེད་བསམ་ནས་དེ་སེམས་ཁྲལ་བྱེད་རྒྱུ་རེད་འདུག་དེ་དཔེ་མི་སྲིད་དེ་ད་དེ་འདྲ་ཡོད་རེད། འོ་དེ་ཡིན་དུས་ག་ལ་ད་ཁྱེད་པཱ་ལགས་དེ་གི་ཁོ་ལ་ད་ཁྱེད་རང་སྐྱོན་ཡོད་མ་རེད་ཟེར། དེ་འདྲ་བྱེད་དགོས་མ་རེད་ཟེར། ད་ཁྱེད་རང་ག་རེ་བྱེད་དགོས་རེད་ཟེར་དུས་ག་ཟེར་དེ་སྤུ་ཀིར་ཡིན་ན་ཅིག་དེ་ལྟོ་བ་མང་ཙམ་ལྡུག་དགོས་རེད། དེ་མང་ཙམ་ལྡུག་ན་ང་ཚོ་ནམ་རྒྱུན་ཨ་ཤི་དེ་འདྲ་ཡོང་གི་རེད་ཟེར། ཨ་ནི་རྐང་པ་མཐིལ་དུ་མ་འདི་འདྲ་རྐང་མགོ་དེ་འདི་འདྲ་བཙུགས་ནས་རྒྱུན་རིང་པོ་བསྡད་ད་ནི་དེ་ནི་འདར་སིག་རྒྱབ་གི་རེད། ད་ཁོ་ལ་དེ་ལྷ་བབས་སྟངས་རྩོབ་གི་ཡོད་ལབ་གི་རེད་ད། ཨ་ནི་ཁྱེད་རང་དེ་འདྲ་བྱེད་དགོས་རེད། དེ་ནི་ཅིག་ལྷ་ད་དེ་འདྲ་བྱས་ནས་གཟུགས་པོ་འདར་སིག་རྒྱབ་དེ་འདྲ་བྱས་ནས་ཅིག་དེ་འདྲ་ཡོང་དུས་གང་ལ་ཨ་ནི་ཕ་མི་ལ་མང་ཙམ་ལབ་བཞག་དགོས་རེད། ཅིག་མང་ཙམ་ཕར་ལབ་ཤོག་ད་ནི་དེ་ནང་ནས་གཅིག་གཉིས་ཅིག་ཐུག་སོང་ན་ད་ག་རང་མི་མང་ཡིད་ཆེས་བྱེད་འགྲོ་གི་རེད། འོ་འདི་ནི་ལབ་འདུག་ཡ། བྱས་ཙང་དེ་འོ་དེ་ཚོ་དངོས་གནས་རེད་ད། ཕར་ཕྱོགས་དེ་ནི་གཅིག་གཅིག་གཉིས་དེ་ད་ང་ཚོ་འདྲ་བོ་ཅིག་ཡིན་ན་ད་ག་ཚོད་ཚོད་ཅིག་ཁྱེད་རང་ལ་ཅི་ཅི་ཅི་ཡོང་གི་རེད། ཡང་ན་ཅི་ཡོང་གི་རེད། དེ་ཡོང་གི་རེད། དེ་ཡོང་གི་རེད་ཟེར་ང་ཚོ་ལབ་ཤོག་དེའི་ནང་ནས་གཅིག་གཉིས་ཅིག་ད་ཅིག་ར་ཐུག་ཡ་ཡོང་གི་ཡོད་རེད་བ། དེ་ཡོང་དུས་གང་ལ་དེ་ནི་ད་མོ་ལྟ་ཟེར་དེ་རྩིས་རྒྱབ་ཟེར་དེ་འོ་དེ་ཡོང་དུས་གང་ལ་ད་དེ་ད་ག་རང་འོ་ད་དཔེ་ཐུག་སོང་། ད་ང་ལ་དེ་འདྲ་དེ་འདྲ་ཁོ་གསུངས་པ་ནང་བཞིན་དེ་འདྲ་ཐུག་སོང་ཟེར་ནས་ད་དཔེ་100%ཐམ་པ་ཡིན། གཞན་དག་ཚོ་ལ་བརྟག་དཔྱད་བྱེད་དགོས་མ་རེད། འོ་དེ་འདྲ་རེད། ད་དེ་ཚོ་ག་ཁོ་ཚོ་ཚོ་འདྲ་བོ་བྱས་ནས་ཁོ་ཕར་ཕྱོགས་ལ་མོ་ཡིག་ད་དེ་འདྲའི་ནང་ལ་གང་ཡོད་པ་དེ་ཁོ་ལབ་བཞག་མ་གཏོགས་གཞན་དག་ཡོད་མ་རེད། ད་འདི་ཚོ་བྱས་ན་དཔེ་ག་རེ་རེད་ཟེར་དུས་དེ་ཚོ་ལ་རྒྱུན་རིང་པོ་དཔེ་སློབ་སྦྱོང་བྱས། ལོ་ནས་ལོ་བསྟུད་ནས་སློབ་སྦྱོང་བྱས། དེ་གི་དོན་ཉམས་ལེན་བྱས་རེད་བ། བསམ་པ་དང་སྒོམ་པ་རིམ་པས་བྱས་ནས་དེ་འདྲ་བྱས་ནས་སོ་སོ་ལ་དངོས་སུ་ཉམས་མྱོང་དངོས་སུ་དཔེ་དོན་དག་ཚང་མ་དངོས་པོ་གནས་སྟངས་ཇི་ལྟ་བ་བཞིན་དུ་རང་ཉིད་ཀྱི་དཔེ་ཉམས་མྱོང་གི་ཐོག་ལ་ཡ་དེ་ནས་གྲུབ་ཡ་དེ་འདི་ནང་ལས་མ་གསུང་གི་ཡོད་རེད་བ། ད་དེ་ཚོ་ལ་ང་ཚོ་100%ཐམ་པ་ཡིད་ཆེས་བྱེད་ཆོག་གི་རེད་དེ། སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རྒྱ་གར་གྱི་པཎ་གྲུབ་ད་དངོས་གནས་ནཱ་ལེནྡྲ་གི་པཎ་གྲུབ་17ལ་སོགས་པ་དེ་ཚོ་དང་། ད་ང་རང་ཚོ་གི་དངོས་གནས་དྲང་གནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དེ་ནི་སྐྱེས་ཆེན་དམ་པ་ཚོ་གསུངས་པའི་འོ་དེ་ནི་གཞུང་ཆེན་པོ་གི་འདི་འདྲ་གི་འོ་དེ་ནི་ད་གསུང་དེ་ཚོ་ངེས་པར་དུ་དེ་ཚོ་དཔེ་ཚད་འཛིན་དང་ཡིད་ཆེས་100%ཐམ་པ་བྱེད་ཆོག་གི་རེད་ད། ད་ང་ཚོ་འདི་ནམ་རྒྱུན་ངས་འཛིན་གྲྭ་དང་དེ་འདྲའི་ནང་ལ་བཤད་དུས་100དངོས་གནས་དེ་100%ཐམ་པ་འདི་ཡིད་ཆེས་བྱེད་ཆོག་གི་རེད་ད། འོ་དེ། གཞན་པ་དེ་ཚོ་དངོས་གནས་དྲང་གནས་དཔེ་བརྒྱ་ཆ་ག་རེ་རེད་ཟེར་དུས་ང་རང་ཚོ་དཔེ་100%ཐམ་པ་ཡིད་ཆེས་བྱེད་ས་དེ་ཚོ་ལ་དངོས་གནས་བརྒྱ་ཆ་10 20 30། ཨོ་ད་དེ་འདྲའི་མ་གཏོགས་དངོས་གནས་བྱས་ན་ད་ཁོ་དངོས་ཡོད་གནས་སྟངས་འདྲ་བོ་བྱས་པ་ཡིན་ན་བརྒྱ་ཆ་10 20དེ་འདྲའི་མ་གཏོགས་ཡོད་མ་རེད་ད་ཁོ་ལ། ད་འདི་ཚོའི་གྲས་དེ་ལ་དངོས་གནས་དྲང་གནས་100%ཐམ་པ་དེ་འདི་ནང་བཞིན་བྱས་པ་ཡིན་ན། ད་ག་རང་། འོ་དེ་རེད། ད་ང་རང་ཚོ་གཞན་དག་མ་ཐུབ་པ་ཡིན་ན་རེད་བ་ཡ། དངོས་གནས་དྲང་གནས་ཅིག་བླ་མ་འཇིག་རྟེན་མགོན་པོ་ལ་ཡ་ཅིག་བརྟན་བཞུགས་ཕུལ་ཡ་འདྲ་བོ་དང་དེ་འདྲ་ཅིག་མང་པོ་ཅིག་མ་ཐུབ་པ་ཡིན་ན་རེད་བ། མང་པོ་ཅིག་མཆོད་པ་ཕུལ་ཡ་འདྲ་བོ་དང་ད་ཅིག་དེ་གི་ཅིག་ཨ་ནི་ག་རེ་ཡིན་ན་དེ་འདྲ་མ་ཐུབ་པ་ཡིན་ན། དོན་དག་ཁོང་གི་གསུང་ཁ་སང་ངས་ཞུས་ཡིན་པ། སེམས་ཅན་གཞན་ལ་ཕན་གང་ཐོགས་ཐོགས་ཀྱིས། གལ་སྲིད་ཉི་མས་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར། དེ་ང་རང་ཚོ་མི་ཚེ་གི་ནང་ལོགས་ལ་ཉི་མ་རེ་རེ་གི་པའི་འཚོ་བའི་ནང་ལོགས་ལ་ང་ཚོས་ལག་ལེན་བཀལ་བསྡད་པ་ཡིན་ན། ད་དངོས་གནས་དྲང་ནས་ཚོགས་བསགས་སྒྲིབ་སྦྱང་གི་ནང་ནས་ཚོགས་བསགས་སྒྲིབ་སྦྱང་ཡག་ཤོས་དེ་དེ་ཆགས་དགོས་རེད། འོ་ང་རང་ཚོ་མི་ཚེ་གི་འགྲོ་སྟངས་ནང་ལོགས་ལ་ཡ་དཔེ་ཅིག་མི་ཚེ་དོན་དག་སྙིང་པོ་ཡོད་པ་ཅིག་ཆགས་ཀྱི་འདུག་ད་བླ་མའི་སྐུ་ཚེ་བརྟན་པ་ལ་དེ་ལས་ལྷག་པ་རྩ་བ་ཉིད་ནས་ཡོད་མ་རེད། བླ་མ་ལ་ཨ་ནི་བརྟན་བཞུགས་ཕུལ་ཡ་དེ་ལས་ལྷག་ད་རྩ་བ་ཉིད་ནས་ཡོད་མ་རེད། ད་དེ་མ་བྱས་པ་ཅིག་ནི་ང་ཚོ་ཅིག་མཆོད་པ་བརྒྱ་སྟོང་ཁྲི་འབུམ་དེ་འདྲ་ཕུལ་བ་ནི་གཞན་དག་གསུང་དུ་རྩ་བ་ཆེན་པོ་དེ་ཚོ་ཕར་ཟུར་དུ་ཕར་བཞག་ནས་མཆོད་པ་འདྲ་བོ་ཕུལ་ཅིག་ཅིག་ཅིག་བརྒྱ་སྟོང་བྱས་པ་ཡིན་ན་ཡང་དེ་ཙམ་གྱི་ཕན་ཐོགས་ཡོང་གི་མ་རེད། འོ་དེ་འདྲ་ཡིན་སོང་ཙང་ད་དེ་ཚོ་ང་ཚོ་ཡིད་ཆེས་བྱེད་དགོས་ས་དང་མི་དགོས་ས་གི་ཁྱད་པར་དེ་ངེས་པར་དུ་ཤེས་དགོས། ཡིད་ཆེས་བྱེད་དགོས་ས་དེ་ལ་100%ཐམ་པ་ཡིད་ཆེས་བྱེད་ཆོག་ས། ད་དེ་ནི་ད་གིན་ནང་བཞིན་20%་མ་གཏོགས་ཡིད་ཆེས་བྱེད་མི་ཆོག་ཆོག་དེ་འདྲ་གི་ཁྱད་པར་དེ་ཤེས་པའི་ཐོག་ནས་རང་རང་སོ་སོ་གི་བྱེད་སྟངས་དེ་མཁས་པ་ཅིག་བྱེད་དགོས་འདུག་རྣམ་དཔྱོད་དང་ལྡན་པ་ཟེར་དེ་ཚོ་གསུང་གི་ཡོད་ས་རེད་བ། ཡ་ད་དེ་འདྲ་ཅིག་རེད། ད་དེ་རིང་ང་ཚོ་དེ་ནི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་ཡིན། ད་ང་ཚོ་སྐབས་སུ་བབ། ད་འདི་ནང་ལ་འདི། ཨ་ནི་བསྡུ་བ་ནས་འབྱུང་བ་ལྟར་དཀོན་མཆོག་གསུམ་ནང་ཕན་ཚུན་ཁྱད་པར་ཤེས་ནས་སྐྱབས་སུ་འགྲོ་བའོ། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གསུམ་པོ་དེ་གསུམ་འདི་གི་ནང་ཕན་ཚུན་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་མེད་དེ་ཤེས་པའི་ཐོག་ནས་ཁོ་ཚོ་ལ་སྐྱབས་འགྲོ་བྱེད་སྟངས་འོ་དེ་དགོས་ཀྱི་རེད། ད་འདི་ལ་དྲུག་འདུག་དང་པོ་དེ་ལ་ཡང་མཚན་ཉིད་ལས་སྐྱེས་པའི་ཁྱད་པར། ད་ཁོ་ཚོ་དཀོན་མཆོག་གསུམ་གྱི་ནང་ཚན་ལ། སངས་རྒྱས་དཀོན་མཆོག་ནི་མངོན་པར་རྫོགས་པར་བྱང་ཆུབ་པའི་མཚན་ཉིད་ཅན་ཡིན་ལ། ད་སངས་རྒྱས་དཀོན་མཆོག་ཟེར་དུས་ག་ལ་སྒྲིབ་གཉིས་ཡོངས་སུ་སྤངས་ཟིན་པའི་གང་ཟག་ཅིག་འོ་དེ་ནི་ཅིག་ཆགས་བསྡད་ཡོད་རེད། ཆོས་དཀོན་མཆོག་ནི་དེའི་འབྲས་བུ་དང་། ད་ཆོས་དཀོན་མཆོག་ཟེར་དུས་ག་ད་ལྟ་འདི་སྐབས་ཀྱི་ཆོས་དཀོན་མཆོག་དེ་ལུང་དང་རྟོགས་པའི་ཆོས་འཁོར། འོ་དེ་ནི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་ད་ལུང་རྟོགས་ཀྱི་ཆོས་དེ་མར་གདུལ་བྱ་ལ་སྟོན་གྱི་ཡོད་རེད་བ། འོ་དེ་ཆ་ནས་དེའི་འབྲས་བུ་ཟེར་དུས་སངས་རྒྱས་ཀྱི་འབྲས་བུ་རེད་ཟེར་དུས་བདག་རྐྱེན་རྣམ་མཁྱེན་ལ་བརྟེན་ནས་འབྲས་བུ་ཆོས་འཁོར་བསྐོར་ཡོད་རེད། ལུང་རྟོགས་ཀྱི་ཆོས་དེ་ཚོ་ང་ཚོ་གདུལ་བྱ་དེ་ཚོ་ལ་སྟོན་ཡོད་རེད་ཟེར་ནས་འོ་དེ་གསུང་གི་རེད། ཨ་ནི་དགེ་འདུན་དཀོན་མཆོག་ནི་ག་རེ་རེད། གཞན་གྱི་མན་ངག་གིས་ཡང་དག་པར་དེ་ནི་ཡང་དག་པར་སྒྲུབ་པའི་མཚན་ཉིད་དོ། འོ་དེ་རེད་ད། ད་སངས་རྒྱས་ཀྱིས་ཆོས་གསུངས་པ་ལ་བརྟེན་ནས་ཆོས་ཚུལ་བཞིན་དུ་ཉམས་སུ་ལེན་མཁན་དེ་ལ་ཡང་དགེ་འདུན་དཀོན་མཆོག་ཟེར་དགོས་རེད། འོ་དེ་རེད། འོ་ད་ཁྱད་པར་མི་འདྲ་བའི་ཁྱད་པར་དེ། དང་པོ་མཚན་ཉིད་ལས་སྐྱེས་པའི་ཁྱད་པར་ཟེར་དེ་འདྲ་ཅིག་རེད་འདུག་ད་འཕྲིན་ལས་ཀྱི་ཁྱད་པར་ནི་ག་རེ་རིམ་པ་ལྟར་ལུང་ལེགས་པར་འབོགས་པ་དང་། འོ་དེ་ནི་ད་འཕྲིན་ལས་ཀྱི་ཁྱད་པར་དེ་ག་རེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ང་ཚོ་ལ་ཡང་དེ་ནི་དམིགས་བསལ་གྱི་འཕྲིན་ལས་ག་རེ་ཡོད་རེད་ཟེར་ཏེ་ལུང་འབོགས་པ་ཟེར་ཏེ་ཆོས་སྟོན་པ་དེ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་གདུལ་བྱ་ལ་དོན་དག་གདུལ་བྱའི་སེམས་ཅན་གྱི་དོན་བྱེད་ཡ་དེ་ག་རེ་རེད་ཟེར་དུས་གང་ཨ་ནི་ལུང་འབོགས་པ་དེ་ཆོས་སྟོན་པར་བྱེད་པ་དེ་རེད། དེ་ནས་ཆོས་དཀོན་མཆོག་ག་རེ། ཉོན་མོངས་དང་ཉོན་མོངས་དང་སྡུག་བསྔལ་སྤོང་བ་ལ་དམིགས་པ། བྱས་ཙང་ཆོས་དཀོན་མཆོག་དེ་གཙོ་བོ་དེ་ང་ཚོ་ལམ་བདེན་ཉམས་སུ་ལེན་འོང་དུས་གང་ལ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དང་སྡུག་བསྔལ་ལ་སོགས་པ་དེ་ནི་སྤངས་པའི་སྤངས་པ་དེ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་དགོས་རེད་བ། འོ་དེ་དེ་སྤོང་བྱེད་དངོས་སུ་སྤོང་བྱེད་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨང་ཡ། ད་དེ་ནས་དགེ་འདུན་དཀོན་མཆོག་ཏུ་མངོན་པར་སྤྲོ་བར་བྱེད་པའི་འཕྲིན་ལས་ཅན་ནོ། འོ་དེ་རེད་ད། ད་དེ་ནས་ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་སྤྲོ་བའི་བརྩོན་འགྲུས་ཅན་ཅིག་ལ་འོ་དེ་ཟེར་དགོས་རེད། འོ་དེ་རེད། འབྲས་གནས་བཞི་ཟེར་ནས་དེ་འདྲ་ཡང་བཤད་དགོས་རེད་བ་ད། ཡ་ད་འགྲིག་གི་འདུག་ད་མོས་པའི་ཁྱད་པར་ནི་ད་མོས་པའི་ཁྱད་པར་ཟེར་རིམ་པ་ལྟར་བསྙེན་བཀུར་ལ་གུས་པས་སྦྱིན་པར་བྱ་བ་དང་ཟེར་བ་དེ་རེད་ད། ད་སངས་རྒྱས་དཀོན་མཆོག་དེ་ག་རེ་ཟེར་མཐོང་ན་པའི་དངོས་གནས་དྲང་ནས་ང་ཚོ་དེ་ནས་སྤྲོ་བས་འཇུག་པ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མངོན་དུ་བྱ་བ་ལ་གུས་པས་སྦྱིན་པ། འོ་དེ་ནི་མངོན་དུ་བྱ་བ་ཟེར་དེ་ང་ཚོ་ཐོབ་བྱ་དངོས་གནས་དེ་ག་རེ་ཆོས་དཀོན་མཆོག་ཏུ་ཆགས་བསྡད་ཡོད་རེད། མངོན་དུ་བྱ་བ་ཟེར་དེ་གང་ལ་ཐོབ་བྱ་ཐོབ་བྱ་དངོས་གནས་དེ་ཆོས་དཀོན་མཆོག་ཏུ་ཆགས་ཡོད་རེད། འོ་དེ་དེ་ལ་གཙོ་བོ་འདོད་པ་ཡོད་པ། སྦྱིན་པ་ཟེར་དེ་གང་ལ་དེ་ལ་འདོད་པ་ཡོད་པ་དགོས་ཀྱི་རེད། ཁོ་མངོན་དུ་བྱ་བ་ཐོབ་བྱ་ཡིན་པ་ཤེས་པའི་ཐོག་ནས་ཆོས་དཀོན་མཆོག་ཏུ་ཐོབ་བྱ་ཡིན་པ་ཤེས་པའི་ཐོག་ནས་ཆོས་དཀོན་མཆོག་ལ་སྦྱིན་པ་དེ་མོས་པ་དགོས་ཀྱི་རེད། འོ་དེ་རེད། ད་ཆོས་མཐུན་པའི་དངོས་པོ་ཡི་ལྷན་ཅིག་གི་དེ་ནས་འགྲོགས་པ་ལ་གུས་པས་སྦྱིན་པ། འོ་དེ་རེད། ད་ཨ་ནི་འདི་ག་རེ་ཟེར་ཆོས་དང་མཐུན་པ་ཟེར། ལྟ་བ་དང་སྤྱོད་པ་ལ་སོགས་པ་ཆོས་དང་མཐུན་པ་ཚུལ་བཞིན། ལྟ་སྤྱོད་ཚུལ་བཞིན་དུ་བྱེད་དེ་ཉིད་དེ་ལ་ཡང་ད་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་བླངས། བླངས་པ་ལ་བརྟེན་ནས་རང་རང་སོ་སོའི་ལྟ་བ་དང་སྤྱོད་པ་ཚུལ་བཞིན་དུ་བྱེད་དེ་ཉིད་དེ་ལ་དགེ་འདུན་དཀོན། དེ་དང་ལྷན་ཅིག་ཏུ་འགྲོགས་པར་སྦྱིན་པ་དེ། འོ་དེ་དེ་ལ་ཡང་དེ་ནི་དུས་རྟག་ཏུ་དེ་ནི་སོ་སོ་ཅིག་ལྷན་ཅིག་ཏུ་འགྲོགས་པར་སྦྱིན་པ་དེ་འདོད་པ་བྱེད་དགོས་རེད། འོ་དེ་ནི། དེ་ནི་སྦྱིན་པར་བྱ་བའོ། འོ་ད་དེ་ནི་ད་སྒྲུབ་པའི་ཁྱད་པར་དེ་རེད་འདུག་ རིམ་པ་ལྟར་མཆོད་པ་དང་རིམ་གྲོ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ག་རེ། མཆོད་པའི་ཡུལ་དང་རིམ་གྲོ་དང་བཀུར་སྟི་བསྙེན་བཀུར་ལ་སོགས་པ་བྱེད་ས་གི་ཡུལ་ཅིག་ཆགས་བསྡད་ཡོད་རེད། རྣལ་འབྱོར་གྱི་སྦྱོར་བ་གོམས་པར་བྱ་བ་དང་། ཆོས་དཀོན་མཆོག་ཟེར་དེ་རྣལ་འབྱོར་པ་རྣམས་ཀྱི་དེ་ནི་ཉམས་ལེན་གྱི་གཙོ་བོ་ཅིག་རེད། དེ་ནས་དགེ་འདུན་དཀོན་མཆོག་ཟེར་དེ་ཆོས་དང་ཟང་ཟིང་གི་ལོངས་སྤྱོད་ཐུན་མོང་གིས་སྒྲུབ་པར་བྱ་བའོ། ད་དགེ་འདུན་དཀོན་མཆོག་ཟེར་དེ་ང་ཚོ་མཉམ་དུ་མཉམ་འགྲོགས་མཉམ་འདུག་གི་ཐོག་ནས་ཁོ་དང་མཉམ་དུ་ཆོས་དང་ཟང་ཟིང་ལ་དེ་ནས་ལོངས་སྤྱོད་པའི་ལོངས་སྤྱོད་ད་ཆོས་གྲོགས་ཅིག་རེད་ཆགས་བསྡད་པ་རེད། འོ་དེ་འདྲ་ཅིག་ང་ཁྱད་པར་ད་རྗེས་སུ་དྲན་པའི་ཁྱད་པར་ནི་འདི་ལྟར་བཅོམ་ལྡན་འདས་དེ་ནི་ཞེས་སོགས་ཀྱིས་དེ་ནི་ཞེས་སོགས་ཀྱིས་གསུམ་པོ་ཡི་ཡོན་ཏན་སོ་སོར་དྲན་པ། ད་དཀོན་མཆོག་རྗེས་དྲན་གྱི་མདོ་གི་ནང་ལ་ཡོད་པ་འོ་དེ་ནང་བཞིན་བྱས་ནས། འོ་དེ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ཡོན་ཏན་འོ་དེ་ནི། ད་བསོད་ནམས་འཕེལ་བའི་ཁྱད་པར་དེ་ལ་ག་རེ་རེད། གང་ཟག་དང་ཆོས་ཀྱི་དབང་དུ་བྱས་པའི་བསོད་ནམས་མཆོག་འཕེལ་བ་སྟེ། ད་སངས་རྒྱས་དང་དགེ་འདུན་གཉིས་པོ་དེ་དང་པོ་ཡི་དབང་དུ་བྱས་པ་རེད་ཟེར་ཏེ། གང་ཟག་གི་དབང་དུ་བྱས་ནས། ད་གང་ཟག་གི་དབང་དུ་བྱས་ནས་ང་ཚོ་དེ་དང་དེ་ལ་ཡ་ཁོ་ཚོགས་བསགས་ས་དང་བསོད་ནམས་བསགས་ས་གི་ཡུལ་ཁྱད་པར་ཅན་ག་རེ་རེད་ཟེར། སངས་རྒྱས་དང་དགེ་འདུན་གཉིས་པོ་དེ་རེད། ད་གང་ཟག་མ་ཡིན་པའི་དབང་དུ་བྱས་པ་ཡིན་ན་དེ་ནི་ཆོས་དཀོན་མཆོག་དེ་ད་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ས་གི་མཆོག་ཏུ་གྱུར་པ་དེ་དེ་ཆགས་བསྡད་ཡོད་རེད་ཟེར་བ་དེ། སངས་རྒྱས་དང་དགེ་འདུན་ནི་དང་པོ་ཡི་དོན་དུ་བྱ་བ་ཡིན་ལ། དེ་ཡང་གང་ཟག་གཅིག་དང་མང་པོ་ལ་བརྟེན་པའི་བསོད་ནམས་འཕེལ་བ་སྟེ། འོ་གང་ཟག་གཅིག་དང་མང་པོ་ལ་བརྟེན་ནས་བསོད་ནམས་འཕེལ་བ་འོ་དེ་ནི་ཡོང་གི་རེད། དགེ་འདུན་ལ་ངེས་པར་བཞི་ཡོད་པའི་ཕྱིར་རོ། འོ་ད་དེ་རེད། ད་འདི་ང་ཚོ་འཕགས་པའི་དགེ་འདུན་ལ་ད་ཁོ་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་ལ་ད་ཁྱད་པར་ཅིག་ཡོད་ན་མེད་ན། ད་འདི་དགེ་སློང་གི་དགེ་འདུན་ཟེར་ཡ་དེ་ལ་ཡང་ང་ཚོ་དགེ་འདུན་དཀོན་མཆོག་ནམ་རྒྱུན་ང་ཚོ་རབ་བྱུང་དེ་འདྲ་དང་ད་དེ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཁོ་དགེ་འདུན་བཞི་ལྡན་ལ་ཡ། འོ་དེ་ནི་འཕགས་པའི་གང་ཟག་གཅིག་ད་འདི་དགེ་འདུན་དཀོན་མཆོག་གི་དོད་ཐུབ་དེ་འདྲ་ཡིན་གསུང་གོ། འོ་དེ་ཡིན་དུས་གང་ལ་ད་དེ་ཚོ་ཡིན་ན་ཡང་འོ་གལ་ཆེན་པོ་ཡིན་ས་རེད། དགེ་འདུན་ལ་ངེས་པར་བཞི་ཡོད་པའི་ཕྱིར་རོ། འོ་དེ་དགེ་འདུན་བཞི་གྲངས་ཚང་ཟེར་དུས་གང་ལ་ང་ཚོ་ནམ་རྒྱུན་ནས་གྲྭ་པ་རབ་བྱུང་བཞི་ལ་ཡ་ཨ་ནི་དགེ་འདུན་དཀོན་མཆོག་གི་དོད་ཐུབ་འོ་དེ་ནི་ཆགས་ཡོད་རེད་ད། ཚོགས་སུ་ལོངས་པ་ཟེར་དུས་གང་ལ་དེ་གསུང་གོ་རེད། དགེ་སློང་གི་དགེ་འདུན་ཟེར་ཡ་འཕགས་པའི་དགེ་འདུན་དང་དགེ་སློང་གི་དགེ་འདུན་ཟེར་ཡ་འོ་དེ་འདྲ་གཉིས་ཡོང་གོ་རེད། འོ་ད་འཕགས་པའི་དགེ་འདུན་ཟེར་ཡ་དེ་ད་ག་རང་རེད། འཕགས་པའི་ལམ་ཐོབ་པ་བདག་མེད་མངོན་སུམ་དུ་རྟོགས་པ་ནི་འཕགས་པའི་གང་དགེ་འདུན་ཟེར་ཡ་དེ་རེད། དགེ་སློང་གི་དགེ་འདུན་ཟེར་ཡ་དེ་དེ་བྱས་ཙང་ད་དེ་གི་ཚོགས་སུ་ལོངས་པ་དེ་འོ་དེ་ནི་བཞི་གྲངས་ཚང་དེ་ལ་ཟེར་དགོས་རེད། རབ་བྱུང་ཕོ་མོ་ད་སུ་ཡིན་པ་ཡིན་ན་བཞི་གྲངས་ཚང་གཅིག་ལ་འོ་དེ་ནི་དགེ་སློང་གི་དགེ་འདུན་ཟེར་ད་འོ་དེ་ནི་ཅིག་དགོས་རེད། ཡ་ད་དེ་ཚོ་ཡང་ད་གལ་ཆེན་པོ་འོ་དེ་ནི་ཆགས་ཀྱི་ཡོད་ས་རེད། ང་རང་ཚོ་ག་རེ་རེད་ཟེར་དུས་གང་ལ་དཔེར་ན་ད་བོད་ལ་ཡ་དེ་ནི་ཅིག་ཆོས་དར་ཡོད་རེད་ཟེར་ནས་ད་ང་ཚོ་ཅིག་ལབ་ལབ་བསྡད་དགོས་རེད་བ། ད་ཆོས་དར་མ་དར་ཟེར་ཡ་དེ་ཡང་ང་ཚོ་ལྟ་ཡ་རེད། དངོས་གནས་ཞིབ་ཚགས་པོ་བྱས་པ་ཡིན་ན་དཔེ་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་དུས་ཆོས་དར་ཟེར་ཡ་དེ་ང་ཚོ་སེམས་རྒྱུད་རང་རང་སོ་སོ་གི་སེམས་རྒྱུད་ལ་དར་འོང་དུས་གང་ཆོས་དེ་དར། དོན་དག་རང་རང་སོ་སོ་གི་སེམས་རྒྱུད་ལ་ཡ་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན། ད་དེ་འདྲའི་ཅིག་སོ་སོ་ལ་ཡ་དེ་ནི་ཡོད་པ་ཡིན་ན། ད་དངོས་གནས་དྲང་ནས་སངས་རྒྱས་ཀྱི་བསྟན་པ་དེ་དར་ཡོད་རེད་ཟེར་ནས་དོན་དག་དེ་རེད། ད་དེ་འདྲའི་ཅིག་མེད་པ་ཡིན་ན་དེ་ནི་ཁ་ཙམ་ཚིག་ཙམ་གོ་ཐོག་ནས་མ་ཎི་འདོན་པ་ཙམ་དང་འོ་དེ་འདྲའི་ཅིག་སྐོར་ར་བྱེད་པ་ཙམ་ལ་སངས་རྒྱས་ཀྱི་བསྟན་པ་དར་ཟེར་གི་མ་རེད་ད་དེ། རེད་བ་ཡ། སློབ་དཔོན་དབྱིག་གཉེན་ཁོ་རང་གིས་ཡ་དེ་ནི་ཐག་བཅད་ནས་གསུངས་ཚར་བ་ཡ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་ཚར། དེ་གཅིག་པུ་རེད། སངས་རྒྱས་བསྟན་པ་ཟེར་དེ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། དེ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་སོ་སོ་གི་རྒྱུད་ལ་དར་སོང་པ་ཡིན་ན། སོ་སོ་གི་དེ་ལུང་གི་བསྟན་པ་ལ་འཆད་ཉན་བྱེད། རྟོགས་པའི་བསྟན་པ་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན། དོན་དག་སོ་སོ་གི་རྒྱུད་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་དར་ཡོད་རེད། དེ་མེད་པ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་དར་ཡོད་མ་རེད། དེ་དོན་དག་དེ་ད་དེ་འདྲ་ཅིག་ཆགས་འདུག་ཡ། ཡ་འོ་དེ་དེ་འདྲ་ཡིན་དུས་གང་ལ་ད་ཅིག་ད་ག་ནང་བཞིན་ང་ཚོ་རབ་བྱུང་ཕོ་མོ་ཡང་མང་པོ་ཡོད་རེད། རེད་པ། དེ་འདྲ་ཡོད་དུས་གང་ལ་ཅིག་འོ་དེ་ཚོས་ཅིག་ག་རེ་ཟེར་དུས་གང་ལ་ཅིག་སྐྱོན་ལྟ་ས་གི་ཡུལ་འདྲ་བོ་ཅིག་འོ་དེ་འདྲ་བྱས་པ་ཡིན་ན་ཧ་ཅང་གི་དཔེ་རང་རང་སོ་སོ་གྱོང་དུ་སོ་སོ་གི་རག་འགྲོ་གི་རེད་མ་གཏོགས། ཕར་ཕྱོགས་ལ་དེ་ད་ཅི་ཕྱི་ར་ཕྱི་ར་དེ་ཁྱད་པར་ཅིག་ཡོད་མ་རེད་པ། དེ་རིང་སང་ཉིན་འཚོ་བ་ཚང་མ་ནི་རང་རང་སོ་སོ་གི་སོ་སོ་རང་ཁ་རང་གསོ་བྱས་ནས་སོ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 ་གི་འདི་བྱེད་དགོས་རེད་མ་གཏོགས། ཅིག་དགོན་པ་རང་རང་སོ་སོ་གི་གྲྭ་པ་སོ་སོ་གི་ལས་ཀ་ལས་ནས་འོ་དེ་བསྡད་ཡོད་རེད་མ་གཏོགས། ཅིག་མི་མང་ལ་མ་ཁ་གཏད་ནས་བསྡད་ཡོད་མཁན་སུ་གང་མེད་པ་དེ་ནི་རེད་པ། འོ། ཡིན་ན་ཡང་ང་ཚོ་སྡུག་ཐུག་འུ་ཐུག་པའི་སྐབས་ཤིག་ལ་ག་རེ་རེད་ཟེར་དུས་གང་ལ་ཡང་དགེ་འདུན་པ་དེ་ཚོ་ལ་ཡ་དེ་ནི་ཅིག་དེ་འདྲ་གི་རེ་བ་བརྒྱབ་དེ་འདྲ་བྱེད་དགོས་ཀྱི་འདུག་ད་དེ་ག་རེ་རེད་ཟེར། སྔ་མ་ང་ཚོ་ད་དེ་ཕྱོགས་གཅིག་ནས་ལུགས་སྲོལ་འདྲ་བོ་ད་དེ་འདྲ་ཅིག་ཡ་ཆགས་བསྡད་ཡོད་རེད་ལ། མི་གྲོངས་པ་ལ་སོགས་པ་དེ་འདྲ་བྱེད་འོང་དུས་གང་ལ་ཡང་ང་ཚོ་འོ་དེ་ནས་རབ་བྱུང་ཕོ་མོ་དེ་ཚོ་ལ་ཡ་ཅིག་ཅིག་འདོན་རོགས་ཅིག་ཅིག་བྱེད་རོགས་ཅིག་ཡ་བྱེད་རོགས་ཅིག་ཟེར། འོ་དེ་འདྲ་དེ་ཚོ་མང་པོ་ཅིག་བྱེད་ཀྱི་ཡོང་གི་འདུག་དེ་ང་ཚོ་གི་ཤག་སང་རེ་སང་ལ་ཡ་ཁོ་ཆོས་ཀྱི་གནས་སྟངས་ཤེས་ཀྱི་ཡོད་ན་རེད་མེད་ན་རེད། ཁོ་བྱེད་ལུགས་བྱེད་སྟངས་འདྲ་བོ་དེ་ཁོ་ཅིག་ནམ་རྒྱུན་གྱི་ཅིག་རྒྱུན་ལྡན་འདྲ་བོ་ཅིག་དེ་འདྲ་ཅིག་ལམ་ལུགས་སྲོལ་ཅིག་ཆགས་བསྡད་འདུག་འོ། འོ་དེ་འདྲའི་སྐབས་དེ་ལ་ནི་ཡང་ཅིག་འདི་ཅིག་བྱེད་དགོས་ཀྱི་འདུག་ད་དེ་འདྲ་ཅིག་བྱེད་དགོས་པ་གང་ཞིག་ལ་རྣམ་གཞག་བརྒྱད་ལྡན་གྱི་ཐོག་ནས་ནི་ད་ཅིག་དཔེ་ཁ་དཀའ་ཚོད་དང་ད་ཅིག་ཧ་ལ་མ་སོང་ན་སྐྱོན་ལྟ་ས་གི་ཡིན་འགྲོ། འོ་དེ་འདྲ་ཆགས་ནས། ཅིག་གྲྭ་པ་རབ་བྱུང་བྱས་པ་དེ་ཉོན་མོངས་ཚང་མ་དེ་དེ་ནས་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ན་ད་བདེན་པ་རེད། ཁོ་ཚོ་ད་གྲྭ་པ་རེད་བ། ཁོ་ཚོ་ད་ཨ་ནེ་རེད་བ། ཁོ་ཚོ་དེ་འདྲ་བྱེད་དགོས་པ་ག་རེ་རེད་འགྲོ་ཅིག་འོ་དེ་འདྲ་ཡང་ཅིག་བཤད་མཁན་མང་པོ་འདུག་དེ་འདྲ་ད་རང་མ་རེད་བ་ཡ། ཁོ་ག་རེ་ཟེར་ང་ཚོ་གྲྭ་པ་བྱས་པ་དང་མཉམ་དུ་ཉོན་མོངས་ནང་ལོགས་ཀྱི་ཉོན་མོངས་ཚང་མ་དེ་མེད་པ་ཆགས་འགྲོ་གི་ཡོད་ན་ད་དཔེ་མི་སྲིད་ལས་སླ་བོ་རེད་བ་ཡ། ད་དེ་འདྲ་མ་རེད་བ་ཡ། ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཅིག་གྲྭ་པ་རབ་བྱུང་ཨ་ནེ་ད་གྲྭ་པ་བྱས། དེ་ནས་ཅིག་ཉོན་མོངས་ལ་རིམ་པས་རིམ་པས་བྱས་ནས་ཁ་གཏད་བཅག་ཐུབ་མི་ཐུབ་ཀྱི་རེ་བ་ཅིག་བརྒྱབ་ནས་དེ་འདྲ་བྱེད་དགོས། སོ་སོ་གི་ཅིག་སྡོམ་པ་ཅིག་ཁས་ལེན་ཅིག་དེ་འདྲ་བྱས་ནས་རེ་བ་ཅིག་རྒྱག་གི་ཡོད་རེད་མ་གཏོགས། དེ་བྱས་པ་དང་མཉམ་དུ་ཉོན་མོངས་མེད་པ་ཆགས་སོང་པ་ཡིན་ན་ད་དེ་ནི་དང་པོ་ང་རང་ཚོ་ཚང་མས་གྲྭ་པ་བྱས་རེད་བ་ཡ། ཉོན་མོངས་དེ་མེད་པ་བཟོ། དེ་ནི་ཡང་ག་རེ་བྱེད་དགོས་ལྟ་བ་ཡིན་ན་ཡང་འགྲིག་གི་འདུག་བ། དེ་ནི་མ་རེད་བ་ཡ། ཅིག་ཧ་ལམ་མ་སོང་ན་གྲྭ་པ་རབ་བྱུང་དེ་ཚོ་ཡི་དེ་ཅིག་བྱས་ཚར་དུས་སྒང་ལ་ཅིག་ཉོན་མོངས་དང་དེ་ཚོ་ཚང་མ་དེ་མེད་པ་ཆགས་འགྲོ་ཡ་རེད་བསམ་བློ་བཏང་ནས། ཁོ་ཚོ་ཅིག་བྱེད་ཀྱི་འདུག་ཡ་བྱེད་ཀྱི་འདུག་མ་བྱེད་ཀྱི་འདུག་ཟེར་མང་པོ། འོ་དེ་འདྲ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲ་ཅིག་མང་པོ་བྱས་བསྡད་པ་ཡིན་ན་བྱས་ཙང་། འོ་སོ་སོ་གི་སྡིག་པ་དེ་ད་དོན་དག་སོ་སོའི་སྡིག་པ་དེ་བསགས་བསྡད་དགོས་རེད། ད་དོན་དག་དེ་རེད། འོ། ད་དངོས་གནས་དྲང་གནས་དོན་དམ་པའི་བྱེད་ལས་བྱེད་སྟངས་འགྲིག་གི་མེད་པ་ཡིན་ན། མི་དེ་གི་དཔེར་ན་ང་འདྲ་བོ་ཅིག་བྱེད་ན། འོ་དེ་ནི་ཁོ་གི་དེ་ནི་ཡག་པོ་བྱེད་གི་མི་འདུག་ཁོ་གི་དེ་འདྲ་དེ་འདྲ་བྱེད་གི་མི་འདུག་ལབ་ན། འོ་དེ་དངོས་གནས་དྲང་གནས་འགྲིག་གི་ཡོད་རེད་མ་གཏོགས། མི་གཅིག་གི་སྡིག་སྐྱག་བྱས་པ་ལ་དེ་ནི་འོ་དེ་ནི་དགེ་འདུན་སྤྱི་ཡོངས་དང་འོ་རབ་བྱུང་ཕོ་མོ་སྤྱི་ཡོངས་ལ་ཡ་དེ་ནི་འོ་དེ་ནི་གི་སོ་སོ་གི་དེ་ནི་ཁ་བཏང་ཡ་འགྲོ། འོ་དེ་ནི་འོ་དེ་འདྲ་བྱས་པ་ཡིན་ན་དཔེ་མི་སྲིད་ནི་གི་འོ་དེ་ཆགས་གི་ཡོད་རེད། འོ་དེ། འོ་ང་རང་ཚོ་ག་རེ་རེད་ཟེར་དུས་སྒང་ལ། སྤྱིར་བཏང་གི་ཆ་ནས་མི་མི་བར་ལ་གུས་ཞབས་དགོས་ཀྱི་རེད་བ། དེའི་ནང་ནས་ཀྱང་ཁོ་རབ་བྱུང་དང་དེ་འདྲའི་བཟུང་དུས་སྒང་ལ། རབ་བྱུང་ཟེར་ཡ་དེ་ལ་དམིགས་བསལ་གྱི་ཁྱད་པར་ག་རེ་ཡོད་རེད་ཟེར་དུས་སྒང་ལ། ཁོ་ལ་ཡང་ཁྱིམ་པ་དང་ཁྱད་པར་ལས་འཕགས་པ་སྡོམ་པ་ཟེར་ཡ་ཅིག་ཡོང་གི་རེད། འོ་དེ། འོ་དེ་ཡིན་དུས་སྒང་ལ་ཡང་གཅིག་པ་འདྲ་བོ་དེ་འདྲའི་ག་རེ་ཟེར་ཡ་ཅིག་འདི་བྱས། འོ་དེ་འདྲ་བྱས་པ་ཡིན་ན། ཡང་ད་དོན་དག་གཉིས་པ་དེ་སོ་སོ་བསགས་འགྲོ་དགོས་རེད་པ། འོ་ད་དེ་འདྲ་རེད། ད་དེ་ཚོ་ཅིག་མ་ཤེས་ན་ནི་ད། ཤེས་ཀྱི་མེད་པ་ཡིན་ན་ག་རེ་ཡིན་ན་དེ་དཀའ་ལས་འདུག་ད་ཤེས་དགོས་ན་ནི་ཡང་ཁག་པོ་འདུག་དེ་འདྲ་འགྲོ་གི་རེད། ཡ་ད་དེ་འདྲ་འདི་ནང་ལ་ད་དགེ་འདུན་ལ་ངེས་པར་བཞི་ཡོད་པའི་ཕྱིར་རོ། འོ་དེ་རེད། ད་དེ་ཁྱད་པར་ཤེས་པ། ད་ཁས་ལེན་པའི་སྐྱབས་སུ་སོང་བ་ནི། ཁས་ལེན་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་ད། སངས་རྒྱས་ལ་སྐྱབས་སྟོན་པ་པོ། ཆོས་མྱང་འདས་ལ་སྐྱབས་དངོས། ད་ག་རང་རེད། ད་འདི་སངས་རྒྱས་ལ་སྐྱབས་སྟོན་པ་པོ། ཆོས་ལ་སྐྱབས་དངོས། ད་འགོག་ལམ་གཉིས་ཀྱིས་བསྡུས་པའི་འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་འོ་ཆོས་དཀོན་མཆོག་དེ་ད་སྐྱབས་དངོས་དེ་རེད། ད་སྨན་ནང་བཞིན་དེ་རེད། ཁ་སང་ནས་ཟེར་བ་སངས་རྒྱས་དེ་སྐྱབས་སྟོན་པ་པོ་སྨན་པ་ནང་བཞིན་དེ་རེད། འོ་དེ་ནི་ཆོས་དཀོན་མཆོག་དེ་ན་ཚ་དངོས་སུ་དྲག་བྱེད་ཀྱི་སྨན་ནང་བཞིན་དེ་རེད། འོ་དེ་ནི་དགེ་འདུན་དཀོན་མཆོག་དེ་ཨ་ནི་ནད་པ་དེ་ལ་ཡ་དེ་ནི་ནད་གཡོག་བྱེད་མཁན་དེ། འོ་དེ་ནི་ཞབས་ཕྱི་སྨན་ཞབས་པ་ནང་བཞིན་དེ་རེད། འོ་ད་དེ། ཡ། དགེ་འདུན་ལ་སྐྱབས་སྒྲུབ་པའི་གྲོགས་སུ་བཟུང་བའི་སྒོ་ནས་སྐྱབས་སུ་འགྲོ་བ་སྟེ། འདུལ་བ་རྒྱ་ཆེར་འགྲེལ་ལས་བྱུང་བ་ལྟར་རོ། འོ་དེ་རེད། ད་འདི་འདྲ་གི་དེ་ནི་སོ་སོ་འདི་ཞེས་བྱས་པ་དེ་ང་ཚོ་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ཀྱི་ནང་ནས་རྒྱུའི་སྐྱབས་ལ་སྐྱབས་འགྲོ་བྱེད་སྟངས་ནི་དེ་རེད་ད། སངས་རྒྱས་ལ་སྐྱབས་སྟོན་པ་པོ། ཆོས་ལ་སྐྱབས་དངོས། དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་བཟུང་བ་དེ་རང་དང་རྒྱུད་ཐ་དད་པའི་ཨ་ནི་དེ་འདྲ་གི་སྐྱབས་གསུམ་བསམ་བློ་བཏང་ནས་དེ་ལ་ཡང་སོ་སོ་སྐྱབས་འགྲོ་བྱེད་ཡ་ཅིག་རེད་འདུག་དེ་རྒྱུའི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་སྟངས་དེ་རེད། ད་འབྲས་སྐྱབས་ཀྱི་སངས་རྒྱས་ཟེར་ད་རང་ཉིད་དགེ་འདུན་དཀོན་མཆོག་ཡ་སོ་སོ་བློ་སྦྱོང་བྱས་ཉམས་ལེན་བྱས་ནས་ཡ་ཡ་བྱས་ནས་སོ་སོ་དགེ་འདུན་དཀོན་མཆོག་ཆགས། ཨ་ནི་ཆོས་ཚུལ་བཞིན་དུ་ཉམས་སུ་ལེན་ནས་ཆོས་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་དེ་ལ་བརྟེན་ནས་རང་ཉིད་འདི་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་ནས། འོ་དེ་འདྲ་ཅིག་གི་ཐོག་ནས་སངས་རྒྱས་ལ་སྐྱབས་འགྲོ་བྱེད། དཀར་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་དེ་འབྲས་སྐྱབས། འོ་དེ་ནི་འབྲས་སྐྱབས་ལ་སྐྱབས་འགྲོ་བྱེད་སྟངས་དེ་ཆགས་ཡོད་རེད། ཡ་ད་དེ་རེད། ད་དེ་ནས་བཞི་པ་དང་གཞན་དུ་མི་སྨྲ་བའི་སྐྱབས་སུ་སོང་བ་དེ་རེད། ད་ནང་པ་དང་ཕྱི་པའི་སྟོན་པ་དང་བསྟན་པ་དང་དེ་ལ་སློབ་པ་རྣམས་ཀྱིས་མཆོག་དམན་ཤེས་ནས་མཆོག་གསུམ་ཁོ་ན་ལ་སྐྱབས་སུ་འཛིན་གྱི། དེ་དག་དང་མི་མཐུན་པའི་སྟོན་པ་ལ་སོགས་པ་ལ་སྐྱབས་སུ་མི་འཛིན་པའོ། དེ་གཉིས་ཀྱི་ཁྱད་པར་ལ། དེ་འདི་ནང་ལ་དེ། ནང་པ་དང་ཕྱི་པའི་སྟོན་པ་དང་བསྟན་པ་དང་དེ་ལ་སློབ་པ་རྣམས་ཀྱིས་དེ་ནི་མཆོག་དམན་གྱི་ཁྱད་པར། དོན་དག་དེ་ཚོ་གི་ཁྱད་པར་དེ་ཤེས་པའི་སྒོ་ནས་སོ་སོ་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་སུ་འཛིན་དགོས་ཀྱི་རེད། དེ་དག་དང་མི་མཐུན་པའི་སྟོན་པ་ལ་སོགས་པ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད་ཟེར་ཚར་དུས་སྒང་ལ། ད་ང་ཚོ་འདི་ནང་པ་སངས་རྒྱས་པའི་ངོས་ནས་བཅའ་ཁྲིམས་དངོས་གནས་དེ་རེད་ད། བཅའ་ཁྲིམས། ཁོ་ནང་པ་སངས་རྒྱས་པའི་ཁོ་ནང་པ་སངས་རྒྱས་པ་བྱེད་མི་བྱེད་ཟེར་དེ་ཁོ་རང་སོ་སོ་གི་འདོད་མོས་རེད་བ། གཅིག་བྱས་ཚར་སོང་པ་ཡིན་ན་ད་འདི་གི་ཁྲིམས་འདི་འཁྱེར་དགོས་གི་རེད་ད། ང་ཚོ་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་སློབ་གྲྭ་དེའི་ནང་ལ་འགྲོ་མི་འགྲོ་སོ་སོ་རང་དབང་རེད་བ། སློབ་གྲྭ་དེའི་ནང་འགྲོ་ཚར་དུས་སློབ་གྲྭ་དེ་ལ་ཁྲིམས་ག་རེ་ཡོད་པ་དེ་འཁྱེར་དགོས་རེད་བ། ད་ག་ནང་བཞིན་གི་དམག་མི་འདྲ་བོ་ཡིན་པ་ཡིན་ན་སོ་སོ་དམག་མི་ནང་ལ་འཛུལ་མ་འཛུལ་ཟེར་ཡ་དེ་སོ་སོ་རང་དབང་རེད། གཅིག་འཛུལ་ཚར་དུས་ཁོ་ལ་དམག་མི་ལ་ཁྲིམས་ག་རེ་ཡོད་པ་དེ་འཁྱེར་དགོས་ཀྱི་རེད་མ་གཏོགས་ང་དམག་མི་ནང་ལ་འཛུལ་གི་ཡིན། དམག་མི་གི་ཁྲིམས་དེ་འཁྱེར་གི་མེད་ལབ་ན་དེ་འགྲོ་སྟངས་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་སོ་སོ་ནང་པ་བྱེད་མ་བྱེད་ཟེར་ཡ་དེ་སོ་སོ་རང་དབང་རེད། ནང་པ་དེ་བྱེད་ཚར་སོང་པ་འདི་གི་ཁྲིམས་དེ་འཁྱེར་དགོས་རེད། ཁྲིམས་དེ་ག་རེ་རེད་ཟེར་ན་ཆོས་པ་དང་ནང་པ་གི་ཁྱད་པར་དེ་ཤེས་དགོས་ཀྱི་རེད། སྟོན་པའི་ཁྱད་པར་ཤེས་དགོས་རེད། བསྟན་པའི་ཁྱད་པར་ཤེས་དགོས་རེད། བསྟན་པའི་རྗེས་འཇུག་ག་རེ་ག་རེ་ཡིན་པ་དེ་དེའི་ཁྱད་པར་ཤེས་དགོས་ཀྱི་རེད། དེ་ཤེས་པའི་དོན་ནི་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་འགྲོ་བྱེད་དགོས་རེད་མ་གཏོགས་དེ་དང་མི་མཐུན་པའི་སྟོན་པ་ལ་སོགས་པ་ལ་སྐྱབས་སུ་འཛིན་གྱི་ཡོད་མ་རེད་ཟེར། ད་རྩ་ཁྲིམས་ཆེན་པོ་ཞིག་རེད་དེ། རྒྱལ་བ་རིན་པོ་ཆེ་གིས་དེ་ནི་ནང་ཆོས་ནས་བཤད་པའི་ཚན་རིག་ནང་ཆོས་ནས་བཤད་པའི་ལྟ་གྲུབ། ནང་ཆོས་ཟེར་ཡ་དེ། འོ་དེ་གསུམ་པ་ནང་ཆོས་ཟེར་ཡ་དེ། དེའི་ནང་ལ་ཡ་འཛུལ་མི་འཛུལ་དེ་སྒྲིག་ཁོངས་དེའི་ནང་ལ་འཛུལ་མ་འཛུལ་ཟེར་ཡ་དེ་སོ་སོ་རེད། འཛུལ་ཚར་སོང་པ་ཡིན་ན་ད་འདི་གི་བཅའ་ཁྲིམས་དེ་ངེས་པར་དུ་དང་ལེན་བྱེད་དགོས་ཀྱི་རེད། འཁྱེར་དགོས་ཀྱི་རེད། སོ་སོ་གཟབ་གཟབ་བྱེད་དགོས་ཀྱི་རེད་དེ། འོ་དེ་འདྲ་ཞིག་རེད། ད་དང་པོ་ཉིད་དུ་ནང་ཆོས་ཞེས་པའི་ཚན་རིག་དང་ལྟ་གྲུབ་སྦྱང་བ་ལ་དེ་དཔེ་ཁྱོན་ནས་ཁོང་གི་དངོས་གནས་དྲང་གནས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་གནས་བྱས་ན་ད་དེ་རིང་སང་ཉིན་ཁོང་གི་གསུངས་པ་ནང་བཞིན་ང་ཚོ་འཛམ་བུ་གླིང་གི་མི་གི་ལག་ལེན་བྱེད་དགོས་པ་ཡིན་ན་ད་དངོས་གནས་དྲང་གནས་དཔེ་ཧ་ཅང་གི་གུ་ཡངས་པོ། ད་དེ་ཆོས་ཁས་ལེན་མི་ལེན་ཆོས་ལ་ངོ་རྒོལ་བྱེད་མཁན་ཅིག་ཡིན་པ་ཡིན་ན་ནང་ཆོས་ནས་བཤད་པའི་ཚན་རིག་དང་ལྟ་གྲུབ་དེ་སྦྱངས་པ་ཡིན་ན་ཁོ་རང་གི་མི་ཚེ་ནང་ལོགས་ལ་དེ་ནས་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད་རེད་ད། འོ་དེ་འདྲ་གི་ཅིག་ང་ཚོར་སྒོ་དུ་མ་སོང་ན་ཧ་ཅང་གི་དཔེ་གུ་ཡངས་པོ་ཅིག་ཕྱེ་ནས་བཞག་བཞག་ཡོད་རེད་བ། ད་སྔ་མ་སྔ་མ་ནས་དེ་འདྲའི་ཁོ་ཡོད་ཡོད་རེད། བརྗོད་བྱ་སྡེ་ཚན་གསུམ་པོ་དེ་ཡོད་རེད། ད་ཡིན་ན་ཁོང་གིས་དེ་ནས་ཤིང་རྟའི་སྲོལ་འབྱེད་པ་ནང་བཞིན་ཅིག་སྔ་མ་ནས་མེད་བ། ད་ཁོང་གིས་དེ་འདྲའི་གི་ངོས་ནས་དྲངས་ནས་དཔེ་འཛམ་བུ་གླིང་ལ་ཡ་ཤིང་རྟ་སྲོལ་ཧ་ཅང་གི་ཆེན་པོ་ཅིག་འོ་དེ་ནས་མཇལ་ཡོད་རེད། ད་དེ་གི་བཀའ་དྲིན་རྗེས་དྲན་དུ་ང་ཚོ་དངོས་གནས་དྲང་གནས་དེ་གི་བཀའ་དྲིན་བསྐྱངས་པ་དེ་ང་ཚོ་དངོས་གནས་བྱས་ན་དེ་ལ་བསམ་བློ་བཏང་པ་ཡིན་ན་བླ་མ་དེ་དངོས་གནས་དྲང་གནས་བཀའ་དྲིན་དེ་ང་ཚོ་ལས་སླ་བོ་ཅིག་གིས་གསོ་ཐུབ་ཡ་ཅིག་མ་རེད། འོ་དེ་འདྲ་ཅིག་རེད། ཡ། ད་འདི་ཚོ་དངོས་གནས་གཟབ་གཟབ་མ་བྱས་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ་ང་སྔ་མ་འོ་དེ་ནས་ཡུལ་གྱི་མི་ན་ལི་འགྲོ་བའི་སྐབས་ཅིག་ལ་ཡུལ་གྱི་ཤིང་ནགས་ནང་ལ་ལྷ་ཁང་དེ་འདྲ་འོ་དེ་འདྲ་འདུག་འོ་ང་ཚོ་དེ་ལ་འགྲོ་ཡིན། འོ་དེ་ཡིན་དུས་སྒང་ལ་བོད་པ་ཨ་ཅག་གཉིས་གསུམ་ཅིག་འདུག་དེ་ཚོ་ལོ་རྒན་པ་དེ་འདྲ་རེད་ཤག་འོ་ཁོ་རང་ཚོ་དེ་ལག་པ་ལ་ཅིག་ཅིག་མང་པོ་ཅིག་འཁྱེར་ནས་དེ་འགྲོ་གི་འདུག་འོ་ད་ཁོ་རང་གིས་ང་ལ་འགྲེལ་བཤད་ཅིག་བརྒྱབ་བཞག་དུས་སྒང་ལ་དཔེ་ཁྱོན་ད་ང་ཚོ་གི་དཔེ་ཅིག་དཔེ་སྐྱབས་གནས་དངོས་གནས་དེ་འདི་ཅིག་འདི་འདྲ་ཡིན་པ་དང་དེ་ལ་ང་ཚོ་ཚང་མ་ག་དུས་ཡིན་ན་དེ་ལ་ཕར་མཇལ་ཁ་འགྲོ་ནས་དེ་ལ་ཡང་གསོལ་བ་སྨོན་ལམ་དང་སྐྱབས་འགྲོ་བྱེད་ཀྱི་ཡོད་པ་དང་དེ་འདྲ་ཅིག་ཁོ་རང་གིས་དཔེ་འགྲེལ་བཤད་ཆ་ཚང་ང་ལ་ཚུར་བརྒྱབ་ནས་ང་ལ་ཅིག་ཁོ་རང་གིས་དེ་འགྲིག་གི་རེད་པས་དེ་འདྲ་གི་ཅིག་དཔེ་ཁྱོན་ནས་སྐད་ཆ་གཅིག་ག་དྲིས་གི་མི་འདུག་ང་ལ་བཤད་ཡག་གི་དོན་དག་ང་གཉིས་དེ་ཐེངས་གཉིས་ཁོ་རང་གིས་དཔེ་འགྲེལ་བཤད་བརྒྱབ་ནས་ང་ལ་ཅིག་དེ་གནས་སྟངས་བཤད་ཡག་འགྲོ་གོ་སྐབས་གཅིག་ག་སྤྲད་ཡོད་མ་རེད་ད། ད་དེ་ནས་ཧང་ཧང་ལབ་ཡ་རེད་མ་གཏོགས་ཕར་ཅིག་དེ་ཅིག་ལན་ཅིག་ལོག་ནས་ཅིག་ལམ་སང་ཅིག་རང་འཕྲོད་ཐུབ་ཡ་ཅིག་ཡ་རེད་མི་འདུག་དེ་འདྲ་ཡོང་། འོ་དེ་ནས་ད་དེ་ཨ་ལེ་ཨ་ལེ་ཨ་ལེ་འགྲོ་ཅིག་ལབ་བསྡད་ཡ་མ་གཏོགས་གཞན་མ་གཏོགས། ད་འདི་འོག་ལ་ཡང་ཡོང་གི་རེད། སྐྱབས་འགྲོ་བྱེད་གར་ས་ཁོ་ཚོ་ལ་ཡང་རོགས་པ་བྱེད་ལ་ཁོ་རེ་བ་རྒྱབ་དགོས་ན་འདི་འོག་ཏུ་ལ་ཡོང་གི་རེད། དེ་འདྲའི་གི་ཐོག་ནས་བྱེད་དགོས་རེད་མ་གཏོགས་སོ་སོ་ཚེ་འདི་ཕྱི་ཚང་མ་གི་སྐྱབས་གནས་ཡིན་པ་འདྲ་བོ་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་སོ་སོ་ད་འདོད་ན་ནང་པ་སངས་རྒྱས་པའི་དེ་གི་སྒྲིག་ཁོངས་དེ་ནས་མར་ཐོན་འགྲོ། ད་གི་འདིའི་ཁྲིམས་འདི་མ་འཁེལ་བ་ཡིན་ན་ནང་པ་སངས་རྒྱས་པའི་གྲལ་ལ་ཚུད་གི་ཡོད་མ་རེད་ད། འོ་ཁོ་རང་དེ་ནི་དཔེ་ཅིག་དཔེ་ང་ཚོ་དེ་ནི་དཔེ་འོ་དེ་ནི་དཔེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡོད། དེ་ལ་ཡང་དེ་ནི་སྐྱབས་འགྲོ་བྱེད་ཀྱི་ཡོད་ཟེར་ཁོ་རང་གིས་ཕར་ཅིག་བཤད་བཞག་དེ་དཔེ་ཁྱོན་ནས། འོ་དེ་ནི་བྱེད་འོང་དུས་ག་ལ་ང་ལ་ཅིག་དེ་ལ་ཅིག་གནས་ཚུལ་འདྲ་བོ་བཤད་ཡག་གི་ཅིག་གོ་སྐབས་འདྲ་བོ་ཅིག་སྤྲད་མ་སོང་། དེ་ནི་ཁོ་རང་འགྲོ་སོང་། ང་དེ་ཅིག་ཁོ་རང་ལ་ཅིག་ཕར་གནས་སྟངས་འདྲ་བོ་ཅིག་བཤད་ཡག་དཔེ་འདོད་པ་ཞིག་པོ་སླེབས་སོང་ན་ཡིན་ན་བཤད་ཡག་གི་གོ་སྐབས་སྤྲད་མ་སོང་། དེ་འདྲའི་རེད། ཁ་སང་ཡང་ང་ཡུལ་གྱི་ཡར་འགྲོ་དུས་སྒང་ལ་ཡུལ་གྱི་ཟ་ཁང་ཅིག་གི་ནང་ལ་ང་ཇ་ཅིག་བཏུངས་ནས་བསྡད་ཡིན། ཇ་ཅིག་བཏུངས་ནས་བསྡད་དུས་སྒང་ལ་ཡང་དེ་འདྲའི་གི་ག་རེ་ཟ་དེ། འོ་དེ་ཅིག་ག་རེ་རེད་ད། དེ་སྐྱུར་མོ་རྡོག་རྡོག་དེ་ད་དེ་འདྲའི་གི་འོ་དེ་ཁ་ཚ་འདྲ་བོ་དེ་འདྲའི་སྔོན་པོ་འདྲ་བོ་དེ་འདྲའི་ཐག་པ་ལ་དེ་སྐུད་པ་ལ་བརྒྱུས་ནས་དེ་འདྲའི་འདྲ་བོ་ཅིག་སྒོ་གི་དེ་སྒང་ལ་བཏགས་ཡ་འདྲ་བོ་འོ་དེ་འདྲའི་ཅིག་ཁོ་འཁྱེར་ཡོང་ཉེ་འདུག་དེ་འཁྱེར་ཡོང་ནས་དེ་ཁོ་དེ་ཟ་ཁང་དང་ཚོང་ཁང་དེ་ཚོ་ལ་སྤྲད། ཁོ་ཚོ་ས་ནས་སྒོར་མོ་ག་ཚོད་རེ་ལེན་དགོས། འོ་དེ་ལེན། ད་དེ་ལེན་དེ་དེ་མུ་གི་སྒོ་གི་འཁྲིས་ལ་བཏགས་ན་ཨ་ན་གནོད་པ་ག་གི་ཡོད་པ་འོ་དེ་འདྲ་ཟེར་གི་རེད་ས། ང་ལ་རོགས་པ་ཅིག་འོ་ཡོད། ཨ་ནི་ང་ག་རེ་བྱེད་ཀྱི་འདུག་དེ་འདྲ་བྱས་བཏང་འོང་དུས་སྒང་ལ་ཁོ་ཚོ་དེ་ཅིག་ལེན་སོང་། དེ་སྦྱིན་བདག་དེ་བོད་པ་རེད་ཤག་འོ་དེ་དེ་ལེན་སོང་། དེ་ནི་དེ་པེ་ཤ་སྤྲད་སོང་། དེ་འགྲིག་གི་རེད། དཔེ་ཡག་པོ་རེད། དངོས་གནས་ཁོ་ལ་ཡ་ཅིག་ཕན་འགྲོ་གི་རེད། དེ་ནི་དེ་ཨ་ནི་ད་ག་རང་ཁོ་ཚོ་དེ་འཁྱེར་ནས་མུ་གི་སྒོ་ལ་ཡ་བཏགས་སོང་། དེ་ནི་ངས་བསམ་བློ་ཅིག་བཏང་ཡིན། ད་དངོས་གནས་ད་སྤྱིར་བཏང་གི་ཆ་ནས་ཁོ་རང་ཚོ་གི་དེ་ཁོ་ཕར་ཕྱོགས་མི་དེ་ལ་འདོད་པ་བསྟུན་གྱི་དེ་འདྲ་བྱས་ན་ཕྱོགས་གཅིག་ནས་ད་འགྲིག་གི་རེད། ཡང་ཕྱོགས་གཅིག་ནས་ང་ཚོ་དེ་ལ་དེ་འདྲའི་རིགས་དེ་ལ་བསམ་བློ་ཅིག་མ་བཏང་བ་ཡིན་ན། ད་ ད་འདི་གནས་སྐབས་ཀྱི་མི་དེ་ཚོ་གི་ད་དེ་ཚེ་གོ་བར་ད་དེ་གཞན་དག་གི་བྱེད་སྟངས་ཅིག་ཡིན་པ་དང་ཡིན་ན་ཡང་དེ་ཁོ་ཚོ་གི་འདོད་པ་དང་བསྟུན་ནས་དེ་འདྲ་ཅིག་ཁོ་བྱེད་པ་ཙམ་དེ་འདྲའི་འགྲོ་གི་ཅིག་གི་ཐོག་ནས་དེ་འདྲ་བྱེད་པ་ཡིན་ན། ཡིན་ན་ཡང་རང་རང་ཚོ་གི་བུ་ཕྲུག་གི་དེ་ཚོ་གི་དེ་ག་དུས་ན་མཐོང་བསྡད་གི་རེད། མཐོང་བསྡད་དེ་ག་ལ་ནམ་ཞིག་གི་ཚེ་ན་ད་ག་རང་དེ་ང་ཚོ་གི་དེ་ནས་ཅིག་བྱེད་སྟངས་འདྲ་བོ་ད་ག་རང་ཡིན་པ་གཞི་བཞག་གི་ཐོག་ནས་དེ་བྱེད་ཡོང་གི་རེད་དེ། ད་དེ་བྱེད་ཡོང་དུས་ག་ལ་དེ་ང་རང་ཚོ་གི་དེ་ནས་ཅིག་ག་རེ་ཟེར་དེ་ལུགས་སྲོལ་གི་ནང་ལ་ཆ་དེ་ནས་དེ་ཆོས་རེད་ལབ་ཡོང་གི་རེད་བ། ཆོས་བྱེད་སྟངས་རེད་ཟེར་ནས་དེ་ཆོས་བྱེད་ཀྱི་ཡོད་ཟེར་ནས་དེ་ལ་དེ་མིང་དུ་བཏང་། བྱས་ཙང་ང་རང་ཚོ་གི་ད་ལྟའི་གནས་སྐབས་ལ་ཡང་ཅིག་བྱེད་ལུགས་བྱེད་སྟངས་མང་པོ་ཅིག་དེ་འདྲ་གི་གཞན་དག་གཞན་དག་ནས་དེ་འདྲ་དེ་འདྲ་མང་པོ་འདྲ་མི་འདྲ་མང་པོ་ཅིག་ཡོང་དེ། དེ་དང་ཕན་ཚུན་ཆོས་དང་དེ་གཉིས་དེ་ཕར་ཚུར་སྤྲད་སྤྲད་བཏང་ནས་ལུགས་སྲོལ་དང་ཆོས་གཉིས་པོ་དེ་དབྱེ་མཚམས་ཕྱེ་མི་ཤེས། ཁོ་གཉིས་མཉམ་དུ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 ་འགྲོ་ཅིག་འོ་དེ་འདྲ་བྱས་ནས་འགྲོ་བསྡད་ཡ་ཅིག་འོ་དེ་འདྲ་ཆགས་འགྲོ་གི་རེད། འོ་དེ་ཡིན་དུས་གང་ལ་བུ་དེ་ང་རང་ཚོ་སྔ་མ་བོད་པའི་སྲོལ་རྒྱུན་འདྲ་བོ་བྱེད་སྟངས་འདྲ་བོ་དེ་ད་ག་རང་རེད་བསམ་ནས་དེ་འདྲ་བྱས་བཞག་པ་ཡིན་ན་ཡང་ཁོ་དེ་ཡག་པོ་ཅིག་སྐྱེ་མི་འདུག་ཨ། འོ་དེ་ཡིན་དུས་གང་ལ་དེ་ནི་ང་མར་འགྲོ་བའི་སྐབས་དེ་ལ་ངས་ཁོ་ཚོ་ལ་དེ་ཇ་གི་རིན་པ་དེ་ཕར་སྤྲད་ནས་དེ་ད་ལྟ་དེ་སྒོར་མོ་ལེན་མཁན་དེ་བུ་མོ་ཅིག་བུ་མོ་ལོ་ཆུང་ཆུང་ཅིག་རེད་ཤག་ཁོ་དེ་ནི་ངས་ཁོ་ལ་ཁྱེད་རང་ད་གིན་དེ་འདྲ་ཅིག་ཉོས་སོང་དེ་ག་རེ་བྱས་ཡིན་པ་ཟེར་ན། དེ་ག་རེ་ཟེར་ཁོ་ཚོ་དེ་འདྲ་ཅིག་བཙོངས་སོང་དེ་ནི་སྐད་ཉོས་ཡིན་ཟེར། ཨ་ནི་ཁྱེད་རང་སེམས་དེ་ཉོ་དགོས་ཡ་ཅིག་རྒྱུ་མཚན་འདྲ་བོ་ཅིག་ཧ་གོ་སོང་ཡ་ལན་དེ་སྐད་ཧ་གོ་མ་སོང་ད་ཅིག་ཉོས་ཡིན་ཟེར། ཨ་ནི་དེ་ཁྱོད་དེ་ནས་མོ་གི་སྒོ་ལ་ཡར་བཏགས་སོང་ག་རེ་བྱས་ད་ཡིན་ལ་ཡིན། དེ་ནམ་རྒྱུན་ཅིག་བཏགས་བསྡད་ཀྱི་འདུག་ཨ་ནི་ཁོ་བཏགས་ཅིག་ཡིན་ཟེར། དེ་ཁྱེད་རང་ང་ཚོ་བོད་པའི་འགྲོ་སྟངས་ཅིག་རེད་བསམ་གྱི་འདུག་ག་འདྲ་རེད་བསམ་གྱི་འདུག་དེ་བོད་པའི་འགྲོ་སྟངས་ད་རེད་བསམ་གྱི་མི་འདུག་དེ་ཡིན་ན་ཁོ་ཚོ་དེ་ནི་ད་ཅིག་དེ་ནི་ད་ཡ་ཅིག་དེ་འདི་བྱེད་ཀྱི་འདུག་དེ་ནི་ད་ཡ་ད་ཡིན་དེ་ད་ག་བདེན་པ་རེད། ཁྱེད་རང་སྤྱིར་བཏང་གི་ཆ་ནས་དེ་ཁྱེད་རང་ཉོས་ན་འགྲིག་གི་ཡོད་རེད། ཨ་ནི་མ་འོངས་པ་བལྟས་ཚེ་ང་ཚོ་གཟབ་གཟབ་བྱས་ན་མ་གཏོགས་ཁྱེད་རང་ད་འགྲིག་གི་ཡོད་རེད། ཁྱེད་རང་གི་དེ་གནས་སྟངས་འདི་ད་ཤེས་ཀྱི་ཡོད་ན་འགྲིག་གི་ཡོད་རེད། ཡིན་ན་ད་ཁྱེད་རང་གི་ཕྲུ་གུ་བུ་ཕྲུག་དེ་འདྲའི་མ་འོངས་པ་དེ་འདྲའི་ཅིག་ལ་བྱེད་སྟངས་མང་པོ་ཞིག་དེ་འདྲའི་མཐོང་བསྡད་པ་ཡིན་ན་དེ་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་བྱེད་སྟངས་ཅིག་ལ་ངོས་འཛིན་བྱས་ནས་ད་ག་རང་བྱེད་ཡོང་གི་རེད། འོ་དེ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། ད་ང་ཁ་བདེ་སོང་མེད་ནས་ཡང་དེ་འདྲ་ཅིག་ལབ་ཡིན་སྙིང་རྗེ། ཡིན་ན་ཡང་ཁོ་གི་ང་ལ་ཁྱོད་ལ་ཅི་གཏོང་ཡོད་མ་རེད་ལབ་མ་སོང་སྙིང་རྗེ། ལབ་སོང་ལབ་སོང་ལབ་སོང་ག་འོ་དེ། འོ་ཡང་མ་གཏོགས་ཡང་ང་ཁ་མང་པོ་ཁྱོད་རང་ལ་རྒན་ག་རེ་ཅི་གཏོང་ཡོད་འགྲོ་ལབ་ན་ཡང་དགོངས་དག་ལབ་ལབ་ཡ་རེད་བ། འོ་ད་དེ་འདྲ་མང་པོ་རེད། ད་ག་ནང་བཞིན་ང་ཚོ་དེ་ནས་སྐྱེས་སྐར་ཟེར་ནས་དེ་འདྲ་མང་པོ་ཞིག་བཏང་ཡ་འདུག་དེ་འགྲིག་གི་ཡོད་རེད། དངོས་གནས་དྲང་ཡག་པོ་རེད་དེ། སྐྱེས་སྐར་བཏང་ན། དེ་ང་རང་ཚོ་བོད་པའི་སྲོལ་རྒྱུན་རང་གི་ཐོག་ནས་ད་ཅིག་བཏང་སྟངས་དང་དེ་འདྲའི་ཏན་ཏན་དེ་འདྲ་ཡོད་རེད། ང་རང་ཚོ་དེ་ང་ཚོས་བཟོ་མི་ཆོག་པ་མི་འདུག་ང་རང་ཚོ་བོད་པའི་བྱེད་སྟངས་བྱེད་ལུགས་བྱེད་སྟངས་ང་རང་ཚོ་ནམ་རྒྱུན་གྱི་སྤྲོ་སྐྱིད་བཏང་སྟངས་ནང་བཞིན་གྱི་འོ་དེ་འདྲ་བྱེད་ཡ་ཡོད་རེད་བ། ད་དེ་མ་ཡིན་པའི་ཕྲུ་གུའི་མགོ་ལ་ཤོག་བུ་ཞྭ་མོ་དེ་འདྲ་བསྐོན་ནས་དེ་འདྲ་བྱས་དངོས་གནས་དེ་གནའ་སྔ་མོ་ང་རང་ཚོ་དངོས་གནས་དྲང་གནས་ཞྭ་མགོ་ཅན་ཟེར་ཏེ་རྒྱ་མི་གི་འཐབ་འཛིང་བཏང་ས་དེ་ཚོ་ལ་དེ་ནས་ཤོག་བུ་ཞྭ་མོ་བསྐོན་ནས་དེ་ནས་གདོང་དགོས་རེད་དེ། ད་དེ་རིང་སང་ཉིན་ཕྲུ་གུ་ཚོའི་མགོ་ལ་དེ་དེ་བསྐོན་ནས་ཕར་ཞོར་ལ་ཅིག་བྱས་དེ་ནས་མཆོད་མེ་འདྲ་བོ་སྦར་དེ་བུད་ཤིང་བརྒྱབ་ནས་ཕར་བསད། ད་དེ་འདྲ་མང་པོ་ཞིག་ཅིག་འདུག་འོ་ད་དེ་ཚོ་དངོས་གནས་དྲང་གནས་དེ་འདྲ་འདྲ་བོ་བྱས་ནས་དེ་ནས་མ་དག་རྒྱུན་འབྱམས་ཟེར་པ་རེད་ཟེར་དེ་ནས། ད་ག་ནང་བཞིན་གྱི་ཅིག་དེ་སྐྱེས་སྐར་ཡིན་ཟེར་དུས་སྒང་ལ་དེ་ཚོ་ལ་ཤ་ཞེ་པོ་བཏང་གི་འདུག་ཨ་སེམས་ཀྱི་སེམས། དངོས་གནས་བྱས་ན་ཕྲུ་གུ་དེ་གི་སྐྱེས་སྐར་ཡོང་དུས་སྒང་ལ་ཕྲུ་གུ་དེ་གི་མི་ཚེ་གི་འགྲོ་སྟངས་ཀྱི་ནང་ལོགས་ལ་ཡ་ཅིག་དེ་ལ་ཡ་བྱ་བ་ལམ་འགྲོ་དང་ཅིག་ཚེ་རིང་པོ་ཡོང་བ་ཡ་དང་འོ་ད་དེ་འདྲ་གི་ཐོག་ནས་སྨོན་ལམ་རྒྱག་དེ་དེ་འདྲ་གི་མཛད་སྒོ་བྱེད་པའི་སྐབས་ལ་དཀར་སྐྱོང་བྱེད། ཨ་ནི་ཅིག་དཀོན་མཆོག་ལ་མཆོད་པ་ཕུལ། དེ་དེ་མིན་པ་ཡིན་ན་ཅིག་དངོས་གནས་དྲང་གནས་དེ་ཚེ་སྐྱོ་པོ་འགྲོ་བོ་དེ་འདྲ་ལ་ཡ་ཅིག་ཅིག་ལ་ཡིན་ན་མ་གཏོགས་ཅིག་སྦྱིན་པ་དང་དེ་འདྲ་བཏང་། ཨ་དེ་ཅིག་ཨ་དེ་འདྲ་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་སྐྱེས་སྐར་བཏང་བའི་བཏང་གོ་ཆོད་པ་དང་ཁོ་སོ་སོ་གི་ཕྲུ་གུ་ལ་ཡིན་ན་ཡང་མི་ཚེ་ནང་ལོགས་ལ་ཧ་ཅང་གི་ཨ་དེ་ནི་ཚེ་རིང་པོ་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་ཏན་ཏན་ཕན་གི་རེད་བ། དེ་འདྲ་མ་བྱས་པ་བྱས་སྐྱེས་སྐར་ཉིན་མོ་དེ་ལ་སེམས་ཅན་མང་ཐག་ཆོད་ཅ་དང་དེ་འདྲ་གི་མང་ཐག་ཆོད་གཉིས་གསུམ་གསུམ་བཞི་བཞི་ལྔ་གི་ཚེ་སྲོག་ཤོར་སོང་པ་ཡིན་ན་ཕར་ཕྱོགས་དེ་གི་ཚེ་སྲོག་ག་ཚོད་ཐུབ་ཐུབ་བཟོ་བ་དེ་ཚོ་གི་ང་ཚོ་ནམ་རྒྱུན་ནས་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་ཅིག་ཡོད་རེད། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། ད་དེ་འདྲ་མང་པོ་བཤད་རྒྱུ་ཡོད་རེད་ད། དེ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ག་རེ་རེད། འོ་དེ་ན་གཞན་གྱི་སྲོག་གཅོད་པ་ལ་བརྟེན་ནས་རང་ཉིད་ཀྱི་ཆེད་དུ་ད་གཞན་དག་གི་ཚེ་སྲོག་ཤོར་སོང་བ་ཡིན་ན་དེ་དང་རྒྱུ་མཐུན་གྱི་འབྲས་བུ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ན་གཉིས་ཡོད་རེད། རྒྱུ་མཐུན་གྱི་འབྲས་བུ་དང་དེ་ལ། དེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་དེ་གཞན་དག་གི་ཚེ་སྲོག་དང་མཐུན་དུ་བཟོ་བ་བྱ་དེ་དང་རིགས་མཐུན་པ་ཅིག་ནི་སོ་སོ་གི་ཚེ་སྲོག་མཐུན་དུ་ཆགས་འགྲོ་ཡ། འོ་དེ་ནི། གལ་སྲིད་ཉེས་དམིགས་དེ་འདྲ་མ་བྱས་པ་ཡིན་ན་དེ་ནི། ནམ་ཞིག་གི་ཚེ་ནི་ད་སྐྱེ་བ་རྗེས་མ་དེ་ཚོ་སོ་སོ་དཔེ་ཅིག་ཚེ་རིང་པོ་བསྡད་པ་ཡིན་ན་སྲོག་གཅོད་ལ་ཧ་ཅང་གི་དགའ་པོ་ཆགས་འགྲོ་ཡ། འོ་ད་དེ་འདྲ་གི་འོ་དེ་ནི་མང་པོ་བཤད་ཀྱི་ཡོད་རེད། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གི་ཅིག་བྱེད་ལུགས་བྱེད་སྟངས་དངོས་གནས་འདི་འདྲ་གི་ཅིག་རྒྱ་གར་གི་བྱེད་སྟངས་རེད། དེ་ཚོ་རྒྱ་གར་གི་བྱེད་སྟངས་ཡིན་པ་དེ་ང་ཚོ་གི་ནམ་རྒྱུན་བོད་པའི་གི་མི་ཚང་དང་དེ་འདྲའི་ནང་ལོགས་ལ་ཁོ། ཁྱོད་ནི་དེ་འདྲ་གི་བྱེད་མ་དགོས་པ་ཅིག་ཡོང་ན་ཡག་པོ་འདུག་ད་མི་མང་པོ་ཅིག་གི་མཉམ་དུ་ཁོ་རྒྱ་གར་དང་ད་དེ་འདྲ་ལ་སོགས་པ་གི་དེ་འདྲ་གི་ཕྱི་རྒྱལ་ད་ལ་སོགས་པ་འོ་དེ་འདྲ་མང་པོ་ཅིག་གི་མཉམ་དུ་ཅིག་བྱེད་དགོས་ནང་སོང་བྱེད་དགོས་ཀྱི་ཡོད་པ་ཡིན་ན་ད། མང་པོ་ཅིག་གི་འདོད་པ་ལ་ལྟོས་དགོས་ཀྱི་རེད་བ། ང་རང་ཚོ་གི་སོ་སོ་གི་ནང་མི་དང་མཉམ་དུ་དང་། ང་རང་ཚོ་བོད་པའི་སྤྱི་ཚོགས་རང་དང་འོ་དེ་འདྲ་གི་ནང་ལོགས་ལ་ང་རང་ཚོ་བོད་པའི་གི་རང་རང་སོ་སོ་གི་བྱེད་དགོས་བྱེད་སྟངས་དང་དེ་གཙང་མ་གཙང་རྐྱང་ཅིག་ག་དུས་ཡིན་ན་དོ་སྣང་བྱེད་དགོས་འདུག་མ་གཏོགས་རྒྱ་མི་གི་ད་ལྟ་ང་ཚོ་ཆོས་དང་རིག་གཞུང་དེ་ཚོ་ཚང་མ་དེ་ཁོ་ཚོ་འཆར་གཞི་ལྡན་པའི་ཐོག་ནས་ཕར་ནག་སུབ་བཏང་ནས་ཡོང་གི་ཡོད་རེད། ད་ང་རང་ཚོ་ཡང་འདི་འདྲའི་འགྲོ་བྱས་ནས་ཆུབ་སེ་ཉོབ་སེ་འགྲོ་བྱས་ནས་དཔེ་ཁྱོན་ནས་ད་ང་ཚོ་ནམ་རྒྱུན་ནས་ཕ་གི་ག་རེ་ཟེར། གྲྭ་ས་ལ་ཡོད་པའི་སྐབས་ལ་མི་གཅིག་སྟག་གསར་དེ་འདྲའི་གང་བྱུང་མང་བྱུང་བཏང་དེ་ཉིད་དེ་འདྲ་ལ་ཨ་ནི་དེ་རྒྱ་གར་ལ་བི་རི་ནི་ཟེར་ཡ་ཅིག་ཡོད་དེ། ཁྱོད་རང་བི་རི་ནི་བཏང་མ་དེ་དེ་འདྲ་ལབ་རེད། ད་བི་རི་ནི་ཟེར་དུས་གང་ལ་དེ་ག་རེ་ཟེར། རྒྱ་གར་གྱི་དེ་བི་རི་ནི་ཟེར་དེ་འབྲས་དང་ད་དཔེ་ཚོད་མ་འདྲ་མི་འདྲ་ད་འདྲ་མིན་སྣ་ཚོགས་སྤྲད་སྤྲད་བཏང་ནས་ཁོ་བཟོ་བཞག་གོ་ར་དེ། ད་དེའི་ནང་ལ་དཔེ་སྨན་སྦྱོར་ཅིག་ཕར་ཕྱིན་མི་འདུག་ཡ། འོ་དེ་ད་གི་འོ་དེ་འདི་ནང་བཞིན་འོ་དེ་ནང་བཞིན་བྱས་བཞག་ན་ཡག་པོ་ཡོད་མ་རེད། ང་ཚོ་གི་རིག་གཞུང་དང་ད་ནམ་ཞིག་གི་ཚེ་ན་ང་ཚོ་བོད་ཀྱི་འགྲོ་སྟངས་འདྲ་བོ་དང་གཅིག་བྱེད་སྟངས་བྱེད་ལུགས་བྱེད་སྟངས་འདྲ་བོ་ལ་གཙང་མ་འདྲ་བོ་ག་རེ་ཡོད་རེད་ཟེར་དུས་གང་ལ་ཁྱོན་ནས་མ་ཤེས་པ་འོ་དེ་ནི་ཆགས་འགྲོ་གི་རེད་ཡ། ད་དེ་འཕྲོས་དོན་འདྲ་བོ་བྱས་ནས་དེ་འདྲ་ཅིག་ལ་ཕར་འགྲོ་སོང་། འོ་ད་དེ་ཚོ་གལ་ཆེན་པོ་ཡིན་ས་རེད། ད་དེ་གཉིས་ཀྱི་ཁྱད་པར་ནི། སྟོན་པའི་ཁྱད་པར་ནི། ད་དེ་གཉིས་ཟེར་དུས་གང་ལ་ཕྱི་རོལ་པ་དང་ནང་པའི་སྟོན་པའི་ཁྱད་པར་དེ་རེད། སངས་རྒྱས་ནི་སྐྱོན་མེད་ཅིང་ཡོན་ཏན་རྫོགས་ལ། གཞན་གྱི་སྟོན་པ་ནི་དེ་ལས་ལྡོག་པ་སྟེ། འོ་དེ་ནི། ད་ཁྱད་པར་འཕགས་བསྟོད། ད་དེ་ཁྱད་པར་འཕགས་བསྟོད་དུ་ཕལ་ཆེར་སློབ་དཔོན་དཔའ་བོས། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་མཆི། ད་དང་པོ་སློབ་དཔོན་དཔའ་བོ་དེ་དང་པོ་ཕྱི་རོལ་པ་བྱས། ཕྱི་རོལ་པའི་སྟོན་པ་ལ་སྐྱབས་འགྲོ་བྱས། དེ་ཉིད་དེ་འདྲ་བྱས། ཨ་ནི་ཕྱིས་སུ་ཁོ་ནང་པ་སངས་རྒྱས་པ་ཕྱི་རོལ་པའི་ཁོ་རང་གི་ག་རེ་ཟེར་དེ། ལྟ་བ་དང་དེ་ཚོ་ཚང་མ་བཏང་ནས་ཚུར་ནང་པ་སངས་རྒྱས་པ་ལ་ཚུར་ཞུགས་པ་རེད་བ། འོ་དེ། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ། དེ་ནི། བཅོམ་ལྡན་ཁྱོད་ལ་བདག་སྐྱབས་མཆི། ངས་སྟོན་པ་གཞན་པ་སྤངས་ནས་ཨ་ནི་བཅོམ་ལྡན་འདས་ཁྱེད་རང་ལ། ཁྱེད་རང་གི་རྗེས་སུ་ཞུགས་ཀྱི་ཡོད། ཁྱེད་རང་ལ་སྐྱབས་འགྲོ་བྱེད་ཀྱི་ཡོད། དེ་ཅིའི་སླད་དུ་ཞེ་ན་ཁྱོད། རྒྱུ་མཚན་ག་རེ་ག་རེ་བྱས་ནས་ང་དེ་འདྲ་བྱེད་ཀྱི་ཡོད། སྟོན་པ་གཞན་སྤངས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད། སྐྱོན་མི་མངའ་ལ་ཡོན་ཏན་ལྡན། བཅོམ་ལྡན་འདས་ཁྱེད་རང་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཅིག་རེད་བསྡད་ཡོད་རེད། ཁྱེད་རང་གི་གསུང་དང་ག་རེ་ཡིན་པ་ཡང་ཁ་སང་གང་ལ་ཞུ་བ་ནང་བཞིན་དཔེ་དངོས་གནས་དོན་ཡོད་པ། དོན་དང་མཐུན་པ། དོན་སྐྱོབ་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཞེས་དང་། མུ་སྟེགས་གཞན་གྱི་གཞུང་ལུགས་ལ། ཇི་ལྟ་ཇི་ལྟར་རྣམ་སེམས་པ། དེ་ལྟ་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་འདི་དད་པར་འགྱུར། བྱས་ཙང་དེ། མུ་སྟེགས་རྣམས་ཀྱི་གཞུང་ལུགས་ཆེན་པོ་དེ་ཚོ་ལ་ག་ཚོད་སློབ་སྦྱོང་བྱས་ག་ཚོད་ཐོས་བསམ་བྱས་པ་དེའི་ཚོད་ཀྱིས། ཨ་ནི་བཅོམ་ལྡན་འདས་ཀྱིས་ཇི་ལྟ་ཇི་ལྟར་རྣམ་སེམས་པ་དེའི་དོན་ལ་བསམ་བློ་དང་དེ་འདྲ་བྱུང་། དེ་དང་དེ་ནང་བཞིན་ཁྱེད་རང་བཅོམ་ལྡན་འདས་ཁྱེད་རང་གི་ལ་ཡང་དེ་ལས་ཀྱང་དད་པ་ལྷག་པར་དུ་ཆེ་རུ་འགྲོ་གི་འདུག་གསུངས། ག་རེ་རེད་ཟེར་དུས་གང་ལ་ད་ཁོ་ཕར་ཕྱོགས་ཀྱི་གཞུང་ལུགས་དེ་ཚོ་ལ་མང་པོ་མང་པོ་སྦྱངས་པ་ཡིན་ན་ཡང་ཧ་ལས་ལས་གི་ཅིག་ད་ང་ཚོ་བསམ་གཏན་གྱི་དངོས་གཞི་ཐོབ་པ་འདྲ་བོ་དང་ཞི་གནས་དང་ལྷག་མཐོང་ཐོབ་ཡ་འདྲ་བོ་དང་དེ་འདྲ་དང་། ཡ། འོ་དེ་འདྲ་ཅིག་མ་གཏོགས་གཞན། ཁོ་མཐར་ཐུག་གི་འབྲས་བུ་ལ་དེ་འདྲ་ཅིག་མ་གཏོགས་ཡོང་གི་མ་རེད་བ། ཞི་གནས་དང་ལྷག་མཐོང་འདྲ་བོ་དང་མངོན་ཤེས་དང་རྫུ་འཕྲུལ་འདྲ་བོ་ད་དེ་འདྲ་ཅིག་ཐོབ་པ་འདྲ་བོ་སྐོར་འོ་དེ་འདྲ་མ་གཏོགས་ཡོད་མ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ལུགས་ནང་ལ་ད་ཨ་ལ་དེ་ཚོ་ད་དཔེ་ཡོད་ད་ཡོད། ཐར་པ་དང་ཐམས་ཅད་མཁྱེན་པ་རང་རང་སོ་སོ་གི་རྒྱུད་ཀྱི་སྒྲིབ་པ་ཡོངས་སུ་ཟད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་སྐད་ཆ་ཅིག་འོ་དེ་འདྲ་གསུང་གི་ཡོད་སོང་ཙང་བྱས་ཙང་མུ་སྟེགས་རྣམས་ཀྱི་གཞུང་ལུགས་ལ་སློབ་སྦྱོང་ཇི་ཙམ་བྱས་དེ་གི་དོན་དག་ལ་ག་ཚོད་བསམ་བློ་བཏང་བ་དེའི་ཚོད་ཀྱིས་བཅོམ་ལྡན་འདས་ཁྱེད་རང་ལ་དད་པ་ཤུགས་ཆེ་རུ་འགྲོ་གི་འདུག་ཟེར་བ་རེད་དེ། ང་རང་ཚོ་དེ་ལས་ལྡོག་པ་རེད་དོ། རེད་བ་ཡ། སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གྱི་དེ་ནི་བསྟན་བཅོས་དང་ང་རང་ཚོ་གི་གཞུང་ཆེན་པོ་འདི་ཚོ་ལ་ཡ་དེ་ནི་ཡིད་མི་འཕྲོག་དབྱིན་ཇི་གཅིག་གཅིག་དཔེ་དེ་ཚོ་ནང་ལོགས་ལ་དཔེ་གཅིག་གཅིག་གཅིག་འདུག་ཕ་གཅིག་དངོས་གནས་དེ་ཡོད་ཀྱི་རེད། ད་ཡིན་ན་འདི་ལས་ཀྱང་ཕ་ཧ་ལ་མ་སོང་ན་གཞན་དག་གི་ཅིག་འོ་དེ་འདྲ་གི་ག་རེ་ཟ་དེབ་དང་དེ་འདྲའི་ནང་ལ་ཡ་ཅིག་སྤུས་དག་པོ་དང་ལས་སླ་ཡ་དང་ཅིག་འོ་དེ་འདྲའི་ཕན་ཐོགས་ཆེ་ཡ་དེ་འདྲ་ཡོད་པ་འདྲ་ཁ་ཤས་དེ་འདྲའི་ཁ་ཤས་ཤེས་མཁན་མང་པོ་འདུག་འོ་དེ། ད་དེ་ཚོ་ང་ཚོ་འདྲ་མཆན་བཏང་དགོས་ཡ་ཡོད་མ་རེད། སོ་སོ་ལ་དེ་ནི་དངོས་གནས་དྲང་གནས་འདི་འདྲ་གི་ཕྱུག་པོ་ཅིག་དང་འདི་འདྲ་གི་སྤུས་དག་པོ་ཅིག་ཡོད་པ་དེ་ད་འདི་གི་ནང་ལོགས་ལ་འདི་འདྲ་གི་སྤུས་དག་པོ་ཅིག་ཡོད་པ་ནང་བཞིན་གི་དེ་གཞན་དག་ལ་ད་འདི་གནས་སྐབས་ལ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་གཞི་ནས་ཅིག་ཕ་འདི་གི་ཐོག་ནས་ཕ་བསྒྱུར་བསྡད་དགོས་རེད་བ། ཁོ་ཚོ་འདི་ཚོ་ལ་ཅིག་ལྟ་ཀློག་འགྲོ་བལྟས་ཚེ་བལྟས་ཚེ་ཅིག་མ་གཞི་ཡང་འགྲོ་སྟངས་དེ་དེ་རེད་འདུག་ཡ། ང་ཚོ་འགྲོ་ཡིན་པ་ལོ་20་30་ལ་དེ་ནི་སློབ་སྦྱོང་བྱས་ནས་དེ་འདྲ་བྱས་པ་ཡིན་ན་ད་ལྟ་ཡ་ཅིག་གཞན་དག་ལ་ཅིག་ཆོས་སྟོན་ཟེར་ཡ་འདྲ་བོ་དེ་ཚོ་ཧ་ཅང་གི་ཁག་པོ་རེད། ད་གཞན་དག་དེ་ཚོ་ཅིག་ཉི་མ་གཅིག་གཉིས་ཅིག་མ་གཏོགས་གཞན་དག་ཅིག་ནང་ཆོས་ཀྱི་ཐོག་ལ་སློབ་ཁྲིད་འགྲོ་བོ་ཅིག་དེ་འདྲ་དེ་འདྲ་བལྟས་ཚེ་ཉན་དེ་འགྲོ་ནི་ཕར་འགྲོ་ནི་ད་ང་ཞེ་པོ་ཤེས་ཀྱི་ཡོད་ཟེར་ནས་ཕར་ཚང་མ་དེ་ཅིག་བཤད་བྲིས་ཚང་མ་བྱེད་ཀྱི་འདུག་ད་དེ་ཚོ་དེ་ནི་ཡ་མཚན་པོ་དང་དེ་ཚོའི་ནང་ལོགས་ལ་ཅིག་ཞེ་པོ་ཡོད་པ་འདྲ་བོ་དང་དེ་འདྲ་བྱས་པ་ཡིན་ན་ད་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཆགས་ཡོད་རེད་བ། འོ་དེ་ཡིན་དུས་གང་ལ་དེ་ གཞན་དག་དེ་དཔེ་འདི་ནང་ལ་དེ་འདི་གསུངས་འདུག་དེ་དངོས་གནས་དྲང་ནས་ང་ཚོ་འོ་དེ་ནང་བཞིན་རེད། མུ་སྟེགས་རྣམས་ཀྱི་གཞུང་ལུགས་ལ། ཇི་ལྟར་ཇི་ལྟར་རྣམ་བསམ་པ། དེ་ལྟ་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་འདི་དད་པར་འགྱུར། དེ་ལ་ཡང་ཁྱེད་རང་ལ་དད་པ་ཤུགས་ཆེན་པོ་འགྲོ་གི་འདུག་དེ་ལྟར་ཐམས་ཅད་མཁྱེན་མིན་པའི། གྲུབ་མཐའི་སྐྱོན་གྱིས་བརླག་སེམས་ལྡན། བསམ་བརླག་རྣམས་ཀྱིས་སྐྱོན་མེད་པའི། སྟོན་པ་ཁྱོད་ཀྱང་མི་མཐོང་ངོ་། འོ་ད་དེ་ལས་ལྡོག་སྟེ། སེམས་ཕྱོགས་རིས་ཀྱི་ཆགས་སྡང་ཕྱོགས་རིས་ཆགས་སྡང་ལ་སོགས་པ་དེ་འདྲ་གི་གཞན་དབང་དུ་སོང་བ་དང་གྲུབ་མཐའ་ངན་པའི་དེ་ནི་སོ་སོ་གི་སེམས་ཀྱི་དཔེ་ལྷད་དེ་ཉིད་དེ་འདྲ་གི་ད་སྐྱོན་མེད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ་རེད་ད། ཕྱོགས་རིས་ཀྱི་དེ་ནི་མིག་ང་ཚོ་བློ་གྲོས་དེ་ལྷད་ཚར་ནས་སོང་སྟེ་དངོས་པོ་གནས་སྟངས་ཇི་བཞིན་མཐོང་ཧ་ཅང་གི་ཁག་པོ་ཆགས་འདུག་ད་དེ་ང་ཚོ་ཆོས་པ་ཡིན་ན་རེད། རེད་བ་ཡ། དཔེར་ན་ང་ཚོ་ཆོས་པ་དེ་གཅིག་གི་ངོས་ནས་ཡིན་པ་ཡིན་ན་ད་ནང་པའི་སངས་རྒྱས་པའི་ཆོས་མ་གཏོགས་དེ་ལས་ལྷག་པ་ཡོད་མ་རེད་ལབ་ན་ད་དེ་དངོས་གནས་དྲང་ནས་དེ་མ་རེད། ག་རེ་རེད་ཟེར་དུས་གང་ལ་ད་ང་ཚོ་ནང་པ་ལ་ལྟོས་ཏེ་ནང་པའི་ཆོས་ཡག་ཤོས་ཆགས་བསྡད་ཡོད་རེད་མ་གཏོགས་ཡང་འཛམ་བུ་གླིང་ཚང་མ་ལ་འདི་གི་ཕན་གི་རེད་གཅིག་དཔེ་འདི་ཡག་ཤོས་རེད་ལབ་ན་དེ་ལབ་ཐུབ་གི་མ་རེད་བ། འོ་དེ། འོ་དེ། འོ་ད་དེ་ནང་བཞིན་གྱི་ཅིག་སོ་རང་ཕྱོགས་དུ་གཙོ་བོ་བྱས་ནས་དེ་རྐྱང་པ་མ་གཏོགས་མ་མཐོང་བ་ཡིན་ན་ད་དངོས་གནས་དྲང་ནས་འོ་དེ་ནི་ཡག་པོ་ཡོང་གི་མ་རེད། ད་ང་ཚོ་ཆོས་དང་འཇིག་རྟེན་ག་རེ་ལ་ཡིན་པ་ཡིན་ན་ཡང་འོ་ཕྱོགས་ཡོངས་ནས་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད་མ་གཏོགས་ཕྱོགས་གཅིག་ལ་དེ་ནས་ལྟ་ནས་དེ་ད་ག་རང་གི་ཐོག་ནས་དེའི་མགོ་ལ་ཡ་ཨུ་ཚུགས་བརྒྱབ་ཡང་དེ་ལྐུགས་པ་ཨུ་ཚུགས་དངོས་གནས་ཆགས་འགྲོ་གི་རེད་བ། ད་དཔེ་ཕྱོགས་མང་པོ་དེ་འདྲ་ལ་དེ་ནས་ཅིག་ལྟ་ཐུབ་པ་ཡིན་ན། འོ་ད་དེ་ནས་དངོས་གནས་དྲང་ན་གནས་སྟངས་མང་པོ་ཅིག་ཤེས་ཡ་དང་འོ་དེ་ནས་རེད་བ། ཡ་ད་འགྲིག་གི་འདུག་འོ་དེ་བསམ་བརླག་རྣམས་ཀྱིས་འོ་བསམ་བརླག་རྣམས་ཀྱིས་སྐྱོན་མེད་པའི། སྟོན་པ་ཁྱོད་ཀྱང་མི་མཐོང་ངོ་། སྐྱོན་མེད་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཡོན་ཏན་དེ་ཚོ་ཇི་ལྟ་བ་བཞིན་དུ་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ། ཞེས་སོ། བསྟན་པའི་ཁྱད་ད་དེ་ཡན་ཆད་དུ་སྟོན་པའི་ཁྱད་པར་དུ་བྱས། ད་གཉིས་པ་དེ་བསྟན་པའི་ཁྱད་པར་དུ། རྒྱལ་བའི་བསྟན་པ་ནི་ལམ་བདེ་བའི་འབྲས་བུ་བདེ་བ་ཐོབ་པ་དང་། སངས་རྒྱས་ཀྱི་བསྟན་པ་ཟེར་དེ་ཁོ་རང་གི་ངོ་བོ་རང་བཞིན་འཚེ་བ་མེད་པ་དང་དེ་ནི་ཁོ་བདེ་བ་ཅིག་རེད། ཁོ་གི་འབྲས་བུ་དེ་ལ་ཡང་བདེ་བ་ནི་བདེ་བ་ཅིག་མ་གཏོགས་འོ་དེ་ནི་དེ་གི་ཅིག་འབྲས་བུ་ལ་ཡང་རྙོག་དྲ་དང་དཀའ་ངལ་དང་སྡུག་བསྔལ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཡོང་བ་མི་འདུག་འཁོར་བའི་རྒྱུན་ལས་ལྡོག་པ། འོ་དེ་ནི་ལས་ཉོན་གྱི་དབང་གིས་འཁོར་བ་ལ་ཡང་ནས་ཡང་དུ་དེ་ནི་སྐྱེ་མི་དགོས་པ་དེ་འདྲའི་ཆགས་འགྲོ་གི་རེད། སངས་རྒྱས་ཀྱི་བསྟན་པ་ཉམས་ལེན་བྱེད་པ། ཉོན་མོངས་པ་རྣམ་པར་བྱང་བར་བྱེད་པ། འོ་ཉོན་མོངས་པ་ཡོངས་སུ་ཟད་པར་བྱེད་པའི་འོ་དེ་འདྲ་གི་ནུས་པ་ཡང་འདུག་དེ་ནི་ཐར་འདོད་མི་བསླུ་བ་དང་། འོ་དེ་ནི་ཐར་པ་འདོད་པ་སྡུག་བསྔལ་ལས་ཡོངས་སུ་ཐར་འདོད་ཅིག་ཡིན་པ་ཡིན་ན་དེ་ལ་ཉམས་ལེན་བྱེད་བློ་སྦྱོང་བྱེད་པ་ཡིན་ན་འོ་དེ་ནི་ཁོ་བསླུ་བ་མེད་པ་རེད་འདུག་གཅིག་ཏུ་དགེ་བ་མཐའ་གཅིག་ཏུ་དགེ་བ་རེད། ཉེས་པ་དག་པར་བྱེད་ཀྱི་རེད། ཉེས་པ་དང་སྐྱོན་ལ་སོགས་པ་དག་པར་བྱེད་ཀྱི་རེད། ཕྱི་རོལ་པའི་བསྟན་པ་ནི་དེ་དག་ལས་ལྡོག་པ་སྟེ། འདི་ནི་ཁྱད་པར་འཕགས་བསྟོད་ལས། ད་ག་རང་ཁྱད་པར་འཕགས་བསྟོད་དེ་ཡང་ད་ལྟ་སློབ་དཔོན་དཔའ་བོས་གསུངས། རེད། འོ་དེ་རེད། ད་དེ་ག་བར་འདུག་ཟེར་དུས་གང་། གང་ལ་ཁྱོད་ཀྱི་བསྟན་པ་ནི། བདེ་བའི་བདེ་བ་ཐོབ་བགྱིད་པ། དེ་ལ་སྨྲ་བའི་སེང་གེ་གྱིས། གཞུང་ལུགས་ལ་ནི་འགྲོ་འདི་དང་། ཞེས་དང་། འོ་དེ་རེད་ད། ད་འདི་སློབ་དཔོན་དཔའ་བོ་ཟེར་དེ་དང་པོ་ཁོ་ཕྱི་རོལ་པའི་ག་གཞི་ལམ་འབྲས་གསུམ་རྣམ་གཞག་ཚང་མ་ལ་དེ་ནི་མཁས་པ་ཅིག་རེད་བ། ད་ད་ག་ནང་བཞིན་གྱི་ནང་པའི་གཞི་ལམ་འབྲས་གསུམ་ཚང་མ་ལ་མཁས་པ་ཅིག་ནི་ད་ཁོ་ཕྱོགས་མང་པོ་ཕྱོགས་ཚང་མ་ལ་འདི་འདྲས་ཅིག་ནི་བལྟ་འོང་དུས་གང་ལ་ཡ་ད་ཁོ་དེ་གཉིས་ལ་ཁྱད་པར་ཆེན་པོ་ཡོད་པ་དེ་དེ་ནི་ཁོ་རང་གི་ཧ་གོ་ཡོད་རེད་བ་དེ། འོ་དེ། དེ་འདྲའི་ཅིག་གི་ད་འདི་འདྲའི་གི་བསྟོད་ར་འདི་འདྲའི་བཏང་འོང་དུས་གང་ལ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་བསྟན་པ་དེ་ཁོ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་པ་དེ་ད་ད་དེ་ལ་དེ་ནས་ཁོ་ཐུག་ཡོད་རེད་བ། ཁོ་ག་རེ་རེད་ཟེར་ཁོ་འདི་སློབ་དཔོན་དཔའ་བོ་ཟེར་དེ་ད་ག་ཚོད་མ་རེད་བ། ཁོ་ཧ་ཅང་གི་མཁས་པ་ཆེན་པོ་ཅིག་དེ་འདྲ་རེད་བ། ཡ་ད་ད་ག་ནང་བཞིན་གྱི་བསྔགས་འོས་བསྔགས་བསྟོད་ལས་ཀྱང་། འཇུག་དང་ལྡོག་པ་གང་ལགས་དང་། ཀུན་ནས་ཉོན་མོངས་རྣམ་བྱང་གང་། དེ་ཉིད་དཔའ་བོས་ཁྱོད་བཀའ་དང་། བྱས་ཙང་འཁོར་བ་ལ་འདི་ནི་ག་རེ་ཟེར་དེ་གང་ལ་ཐར་པ་ལ་འཇུག་པ་དང་འཁོར་བ་ལས་ལྡོག་པ། འོ་ད་དེ་ནི་འོ་ལ་སོགས་པ་དེ་ཚོ་ཚང་མ་འོ་གི་ཅིག་ཐབས་ལམ་ཚང་མ་དེ་ག་རེ་ཁྱེད་རང་གི་བསྟན་པ་ཁོ་ན་ལ་འདུག་ངོ་དེ། དེ་ནི་བསླུ་ཆོས་འབའ་ཞིག་དེ་ནི་ག་རེ་ཟེར་གཅིག་པུ་ཉིད། དེ་ནི་བསླུ་ཆོས་འབའ་ཞིག་ན། ཁྱོད་ཀྱི་བཀའ་དང་གཞན་གྱི་ཚིག་དེ་ལས་ཁྱད་ཞུགས་གཞན་ཅི་འཚལ། འོ་དེ་རེད། ད་དེ་ལས་གཞན་པ་དེ་ཚོ་དེ་འདྲའི་གི་ཅིག་དངོས་གནས་དྲང་གནས་སྡུག་བསྔལ་ལས་ཡོངས་སུ་ཐར་བྱེད་ཀྱི་དེ་འདྲའི་གི་ཐབས་དེ་འདྲའི་བསྟན་ཡོད་རེད་པས་ཟེར་ན་བསྟན་ཡོད་མི་འདུག་འོ་དེ་འདི་གང་ལ་ཅིག་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ལྟོས་ཏེ་གཞན་དག་དེ་ཚོ་ཅིག་འོ་དེ་ནི་རྫུན་པ་རེད་ཤག་དེ་ནི་འོ་དེ་ནི་བསླུ་བའི་ཆོས་རེད་ཤག་འོ་དེ་འདྲ་ཡིན་སོང་ཙང་ཁོ་གཉིས་ལ་ཁྱད་པར་དེ་འདྲ་ཅིག་ཡོད་སོང་ཙང་ད་དངོས་གནས་དྲང་གནས་འདི་ལས་ལྷག་གི་ཁྱད་པར་ག་རེ་ཡོད་དགོས་རེད། ཁོ་གི་བསྟན་པའི་རྗེས་སུ་འཇུག་དེ་ཉམས་ལེན་བྱེད་པ་ཡིན་ན་སྡུག་བསྔལ་ལས་ཡོངས་སུ་ཚང་རྫོགས་པར་ཐར་འགྲོ་དགོས་རེད། གཞན་དག་ལ་དེ་ནི་བློ་སྦྱོང་ཅིག་ཉམས་ལེན་བྱེད་པ་ཡིན་ན་སྡུག་བསྔལ་ལས་ཐར་ཐུབ་ཀྱི་མི་འདུག་འོ་དེ་ཁྱད་པར་དེ་འདྲ་ཅིག་འདུག་འདི་ནི་གཅིག་ཏུ་དགེ་བ་སྟེ། འདི་ནི་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་དེ་མཐའ་གཅིག་ཏུ་དགེ་བ། གཅིག་ཏུ་བར་ཆད་བགྱིད་ལགས་ན། ཁྱོད་ཀྱི་བཀའ་དང་གཞན་གྱི་ཚིག་དེ་ལས་མི་འདྲ་ཅི་ཞིག་མཆིས། འོ་ད་དེ་འདྲ་ཅིག་ དེ་ཡིས་བསྒོ་ཞིང་ངེས་བསྒོ་བ། འདི་ཡིས་རྟག་པར་རྒྱས་འགྱུར་ལ། དེ་ཉིད་མགོན་པོ་ཁྱོད་བཀའ་དང་། གཞན་གྱི་ཚིག་གི་ཁྱད་པར་ལ། ཞེས་གསུངས་སོ། འོ་ད་དེ་རེད་ད། དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གང་བཀའ་སློབ་གནང་བཞག་ཡ་དེའི་གི་རྗེས་སུ་ཞུགས་པ་ཡིན་ན། སོ་སོ་དངོས་གནས་དྲང་གནས་གང་འདོད་བྱ་གི་དེ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཚང་མ་དེ་འགྲུབ་ཐུབ་ཀྱི་ཡོད་རེད། དེ་ལས་གཞན་པ་ལ་དེ་འདྲའི་གི་ནུས་པ་མི་འདུག་འོ་དེ་ཡིན་དུས་གང་ལ་ཁྱེད་རང་གི་བཀའ་དང་གཞན་གྱི་ཚིག་གི་ཁྱད་པར་དེ་དེ་འདྲ་ཅིག་རེད། དེའི་དགེ་འདུན་གྱི་ཁྱད་པར་ཡང་ཤེས་པར་བྱའོ། འོ་དེ་ནི་བསྟན་པ་འདི་ནི་ཁོ་ག་རེ་རེད་ཟེར་དུས་གང་ལ། སངས་རྒྱས་སྟོན་པའི་ཁྱད་པར། བསྟན་པའི་ཁྱད་པར། དགེ་འདུན་གྱི་ཁྱད་པར། དོན་དག་དེ་འདི་འདྲ་ཅིག་ཡོད་རེད། དེ་ནས་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ། ད་ད་ག་རང་རེད། ད་སྐྱབས་འགྲོ་བྱས་ནས་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་གང་ལ། ད་སྐྱབས་འགྲོ་གི་བསླབ་བྱ་ལ་སློབ་དགོས་ཀྱི་རེད། ཨ་ལེ་ལེ། ཨོ་ལེ་སོ། སྐར་མ་10། ཨོ་ལེ་སོ། ད་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ་ནི། རིམ་པ་ལ་གཉིས། ད་སྐྱབས་འགྲོ་བྱས་ཚར་དུས་གང་ལ་ད་ག་རེ་སྐྱབས་འགྲོ་གི་བསླབ་བྱ་དེ་ལ་སློབ་དགོས་རེད་མ་གཏོགས་སྐྱབས་འགྲོ་བསླབ་བྱ་ལ་མ་སློབ་ན་འགྲིག་གི་ཡོད་མ་རེད་བ། འོ་དེ་བསླབ་བྱ་ལ་སློབ་དགོས་རེད། དེ་འདུལ་བ་ནས་འབྱུང་བ་དང་མན་ངག་ལས་འབྱུང་བ་གཉིས་འདུག་ད་དང་པོ་ལ་བཞི་ཚན་གཉིས་ལས། ད་འདུལ་བ་ནས་འབྱུང་བ་དེ་ལ་བཞི་ཚན་གཉིས་འདུག་བཞི་ཚན་དང་པོ་སྐྱེས་བུ་དམ་པ་ལ་བརྟེན་པ། སྐྱེས་བུ་དམ་པ་ལ་བརྟེན་པ་ཟེར་གཅིག་འདུག་སྔར་བཤད་པ་ལྟར་དགེ་བའི་བཤེས་གཉེན་དམ་པ་ཡོན་ཏན་གྱི་གནས་སུ་མཐོང་ནས་བསྟེན་པ་སྟེ། སྔར་བཤད་པ་ལྟར་ཟེར་ན་ཡུལ་གྱི་བཤེས་གཉེན་བསྟེན་ཚུལ་གྱི་སྒོ་ལ་ཡ་ད་དངོས་གནས་དྲང་གནས་སོ་སོ་དགེ་བའི་བཤེས་གཉེན་དང་པོ་མ་བསྟེན་པའི་སྔོན་ལ་ཡ་བརྟག་དཔྱད་ཡག་པོ་བྱེད། ད་བརྟག་དཔྱད་བྱས་ཚར་ནས་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཏག་ཏག་ཅིག་ཚང་གི་ཡོད་པ་ཡིན་ན། ད་དེ་གི་མཚན་ཉིད་དེ་ཚང་བའི་ཐོག་ནས་ད་སོ་སོ་གི་ད་བསྟེན་གི་ཡིན་བསམ་པའི་སོ་སོ་ཐག་གཅོད་བྱས་སོང་པ་ཡིན་ན། དེ་ནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་ཀྱི་ཡོད་རེད་བ། འོ་དེ། འོ་ད་དེ། ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ལྟ། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ས་བཅད་ཁོ་རང་ནང་ལ། དང་པོ་བཤེས་གཉེན་བསྟེན་པ། མ་རེད། དང་པོ་བཤེས་གཉེན་བརྟག་པ། བར་དུ་བཤེས་གཉེན་བསྟེན་པ། འོ་ཐ་མར་བཤེས་གཉེན། དགོངས་སྤྱོད་ལ་བསླབ་ཚུལ་ཟེར་ནས་ས་བཅད་གསུམ་གྱི་སྒོ་ནས་གསུངས་འདུག་འོ་དེ་ཡིན་དུས་གང་ལ་དང་པོ་བཤེས་གཉེན་བརྟག་ཚུལ་ལ་མཁས་པ། བར་དུ་བཤེས་གཉེན་བསྟེན་ཚུལ་ལ་མཁས་པ། ཐ་མ་དགོངས་སྤྱོད་བསླབ་ཚུལ་ལ་མཁས་པ། དེ་ཧ་ཅང་གི་ཡག་པོ་རེད། ང་ཚོ་དགེ་བའི་བཤེས་གཉེན་དང་སོ་སོ་གི་སྟོན་པ་དང་དགེ་བའི་བཤེས་གཉེན་དང་ག་རེ་ཡིན་པ་ཡིན་ན། དང་པོ་སོ་སོ་བསྟེན་པའི་སྐབས་ལ་མ་བསྟེན་པའི་སྔོན་དུ་ལ་བརྟག་དཔྱད་ཡག་པོ་བྱེད། མཚན་ཉིད་ཚང་མི་ཚང་དང་ཁྱད་ཆོས་ཚང་མི་ཚང་དངོས་གནས་དྲང་གནས་བརྟག་དཔྱད་ཡག་པོ་ཅིག་བྱེད། བརྟག་དཔྱད་ཡག་པོ་ཅིག་བྱས་ནས་དེ་ནས་སོ་སོ་གི་དངོས་གནས་དྲང་གནས་ཅིག་བསྟེན་ཐུབ་ཀྱི་འདུག་བསམ་པ་འདྲ་བོ་ཡིན་ན། དེ་ནས་དངོས་གནས་དྲང་གནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན། ད་ཅིག་དེ་བསྟེན་ཚར་དུས་གང་ལ་དེ་ནས་བསྟེན་ནས་ད་ཅིག་དད་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཤིང་སྡོང་འདྲ་བོ་དང་དེ་འདྲ་དེ་ཕུལ་ནས་དེ་ནས་དེ་ཙམ་བྱས་ནས་མ་བཞག་པ་བྱས་ནས་ག་རེ་དགོས་ཀྱི་རེད་ཟེར། ང་ཚོ་དགེ་བའི་བཤེས་གཉེན་བསྟེན་ཡག་གི་དགོས་དོན་དངོས་གནས་དེ་ག་རེ་རེད་ཟེར་ན། ཐ་མ་དེ། ཐ་མ་དགོངས་སྤྱོད་བསླབ་ཚུལ་ལ་མཁས་པ། ཁོ་གི་ས་ནས་ཡོན་ཏན་ཉམས་ལེན་བྱེད་སྟངས་དེ་ཆོས་སྦྱང་ཡ་དེ། ལུང་རྟོགས་ཀྱི་ཆོས་ཉམས་ལེན་བྱེད་སྟངས་སྦྱང་དགོས། ཁོ་རང་ལ་ཉམས་ལེན་གང་ཡོད་པ། ཁོ་རང་ལ་བློ་སྦྱོང་གང་ཡོད་པ་དེ་སོ་སོ་གི་དེ་ཉམས་ལེན་དེ་ནས་བྱེད་ཐུབ་པ་ཞིག་དགོས་ཀྱི་རེད་པ། དགེ་བའི་བཤེས་གཉེན་བསྟེན་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་དེ་རེད་པ། ང་ཚོ་མ་གཏོགས་གཞན་དག་ང་ཚོ་གི་ག་རེ་བྱས་ནས་དགེ་བའི་བཤེས་གཉེན་དེ་བསྟེན་དགོས་ཡ་ཡོད་མ་རེད། རེད་པ་ཡ། ང་ཚོ་འཇིག་རྟེན་གྱི་ཚོང་ལ་སོགས་པ་དེ་འདྲའི་བྱེད་ཡག་གི་འདྲ་ཅིག་དེ་འདྲའི་ཅིག་སོ་སོ་བྱེད་དགོས་ཀྱི་ཐོག་ལ་ཡ་དེ་དགེ་བའི་བཤེས་གཉེན་བསྟེན་དགོས་ཡ་ཞེ་དྲག་ཡོད་མ་རེད་པ། ད་དགེ་བའི་བཤེས་གཉེན་བསྟེན་ཡག་དངོས་གནས་དེ་ག་རེ་རེད་ཟེར་དུས་གང་ལ། འོ་དེ་ནི་སོ་སོ་ཆོས་ཀྱི་ཉམས་ལེན་ཅིག་ཡོང་བ་ལ་ཡ་དགེ་བའི་བཤེས་གཉེན་བསྟེན་དགོས་སོ། ཁོ་ས་ནི་ཆོས་ཀྱི་ཉམས་ལེན་གྱི་རིམ་པ་ག་འདྲའི་ཅིག་ཡིན་པ་ཡིན་ན་དེ་སློབ་སྦྱོང་དེ་རག་དགོས་རེད། དེ་ལེན་ཤེས་པ་བྱེད་དགོས་རེད། འོ་དེ་གལ་ཆེན་པོ་ཡིན་ས་རེད། ད་འདི་སྔར་བཤད་པ་ལྟར་བཤེས་གཉེན་དམ་པ་ཡོན་ཏན་ཐམས་ཅད་ཀྱི་གནས་སུ་མཐོང་ནས་བསྟེན་པ་སྟེ། སངས་རྒྱས་ལ་སྐྱབས་སུ་སོང་བས་ནི། ད་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བས་ལམ་སྟོན་པ་ལ་སྐྱབས་སུ་འཛིན་པ་ཡིན་ལ། ལམ་སྟོན་པ་པོ་ལ་སྐྱབས། དེ་དང་རྗེས་སུ་མཐུན་པའི་བསྒྲུབ་པར་བྱ་བ་ནི་ལམ་སྟོན་པ་ལ་དངོས་སུ་བསྟན་པ་ཡིན་པའི་ཕྱིར་རོ། ད་སངས་རྒྱས་དང་དེའི་རྗེས་འཇུག་ད་ལྟའི་གནས་སྐབས་ལ་སངས་རྒྱས་ང་ཚོ་དངོས་སུ་མཇལ་ཐུབ་ཀྱི་མི་འདུག་ང་ཚོ་སངས་རྒྱས་དངོས་ཞལ་མཇལ་གྱི་ཡོད་མ་རེད། གསུང་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་ཨ་ལས་སངས་རྒྱས་བཅོམ་ལྡན་འདས་དངོས་སུ། ཡིན་ན་ད་སངས་རྒྱས་ཀྱི་སྐུ་གི་སྐུ་ཚབ། གསུང་གི་གསུང་ཚབ་དེ་ག་རེ་རེད། ད་ང་རང་ཚོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན། རང་རང་སོ་སོ་གི་རྩ་བའི་བླ་མ་དེ་ཚོ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ད་དཔེ་ཁྱོན་ནས་སྐུ་ཚབ་གསུང་ཚབ་དངོས་གནས་དེ་དེ་ཆགས་བསྡད་ཡོད་རེད། ད་དེ་དངོས་གནས་དྲང་གནས་ང་རང་ཚོ་གི་དཔེ་ཚུལ་བཞིན་དུ་བསྟེན་དགོས་མ། ད་ངའི་བླ་མ་དེ་གཅིག་རེད་ཤག་ངའི་བླ་མ་དེ་ཡག་རེད་ཤག་མ་རེད་ཤག་སོ་སོ་ལ་དངོས་གནས་དྲང་གནས་དེ་འདྲ་གི་ཅིག་བླང་དོར་གྱི་རྣམ་གཞག་དེ་འདྲ་གི་ཕྱིན་ཅི་མ་ལོག་ཅིག་བསྟེན་དགོས་རེད། ད་ལྟ་ཟུར་ནས་ཅིག་སྐྱོན་འདྲ་ཅིག་ཨ་མཐོང་མ་མཐོང་ལྟ་ནས། སྐྱོན་ཅིག་བཙལ་བསྡད་པ་ཡིན་ན་སངས་རྒྱས་ལ་ཡིན་ན་དེ་ནི་སྐྱོན་མཐོང་གི་ཡོད་རེད་དེ། རེད་བ་ཡ། ཨ་ནི་གར་ས་དེ། དགེ་སློང་ལ་ལེགས་པའི་སྐར་མ་ཟེར་འགྲོ་བ་དང་དེ་ཚོ་སངས་རྒྱས་ལ་དཔེ་དེ་རྒྱུན་རིང་པོ་དེ་ནི་མཉམ་འགྲོ་མཉམ་དུ་བྱས་ནས་ཡོན་ཏན་ཁྱོན་ནས་མཐོང་གི་ཡོད་མ་རེད་དེ། ཕར་ཕྱོགས་དེ་ལ་ཅིག་སྐྱོན་ཅིག་ཨ་འདུག་མི་འདུག་སོ་སོ་གི་ལྟ་ཕྱོགས་ལོགས་ཀ་ཅིག་བཟུང་ནས་དེའི་ཐོག་ནས་དེ་ནས་ལྟ་བསྡད་པ་ཡིན་ན་སྐྱོན་མ་གཏོགས་ཡོན་ཏན་མཐོང་ཡ་ཡོད་མ་རེད། དཔེར་ན་མེ་ཤེལ་དེ་ནས་ནག་པོ་ཅིག་བཀོན་ནས་དེ་ནས་ཀ་བ་ལྟ་ན་ཅིག་ཚང་མ་དེ་ནག་པོ་འདྲ་བོ་ཅིག་མཐོང་གི་རེད་མ་གཏོགས་དེ་ནས་དཀར་པོ་མཐོང་གི་མ་རེད། འོ་དེ་ནང་བཞིན་རེད། སོ་སོ་གི་ལྟ་ཕྱོགས་ཅིག་སོང་ནས་དེའི་ཐོག་ནས་དེ་ནས་ལྟ་བ་ཡིན་ན་དེ་ནི་འདྲ་མི་འདྲ་མཐོང་འོང་རེད། འོ་དེ་དེ་འདྲའི་གི་བྱེད་ཀྱི་ཡོད་མ་རེད། ཅིག་ང་རང་ཚོ་སོ་སོ་གི་དེ་ནི་རྒྱུད་ཚོད་ལ་དཔག་ནས་སོ་སོ་གི་ཅིག་ལས་དང་བསོད་ནམས་ལ་ལྟ་གི་ལྟ་གི་ཅིག་བྱེད་དགོས་རེད་མ་གཏོགས། ང་ཚོ་ལ་དཔེ་ཅིག་ཞེ་པོ་ཅིག་དཔེ་དེ་ནི་སངས་རྒྱས་མངོན་སུམ་པ་ད་ལྟ་གནས་སྐབས་ལ་ང་རང་ཚོ་དངོས་གནས་དྲང་གནས་སངས་རྒྱས་མངོན་སུམ་དུ་བཞུགས་ཡོད་རེད། དངོས་གནས་དྲང་གནས། ད་དེ་ནང་བཞིན་གྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་མང་པོ་ཞིག་གིས་དེ་དངོས་གནས་དྲང་གནས་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲའི་དཔེ་སངས་རྒྱས་མངོན་སུམ་པ་དེ་འདྲ་བཞུགས་ཡོད་རེད་པ་ཡ། ཡིན་ན་ང་ཚོས་དེ་ད་ཅིག་དེ་ཚོ་ལ་ཡིན་ན་ཡང་ཅིག་རེད་ཡ་རེད་མ་རེད་ཕ་རེད་ཚུར་རེད་ཟེར་ནས་འོ་དེ་ནས་སྐྱོན་བཏགས་དེ་ཉིད་མང་པོ་ཡོད་རེད་པ་དེ། འོ་ད་དེ་འདྲའི་ཅིག་སྐྱོན་འདྲ་བོ་ཅིག་དཔེ་དེ་ག་ཅིག་བྱས་པ་ཡིན་ན་སོ་སོ་གི་དོན་དག་གི་སྒྲུབ་བྱེད་སོ་སོ་གི་སྐྱོན་དེ་ཚོ་མ་ཟད་བར་དུ། ཕ་ཅིག་གཞན་དག་ཅིག་གི་སྐྱོན་ཅན་འདྲ་བོ་མཐོང་བསྡད་ཀྱི་རེད། དེ་མཐོང་ཡ་དེ་ག་རེ་སོ་སོ་གི་སྐྱོན་རེད་མ་གཏོགས་གཞན་དག་གི་སྐྱོན། དཔེར་ན་མཁྲིས་པ་ན་ཚ་ཡོད་འདི་གཉིས་གང་ཟག་ཅིག་ཡིན་པ་ཡིན་ན་ཚང་མ་དེ་སེར་པོ་མཐོང་དགོས་རེད། དེ་ཁོ་ཡ་སེར་པོ་རེད་ཤག་ཁོ་ཡ་སེར་པོ་རེད་ཤག་ཁོ་རང་གི་དེ་སེར་པོ་རེད་ཤག་ལབ་པ་ཙམ་རེད་མ་གཏོགས་མིག་དག་པ་ཅིག་གིས་བལྟས་པ་ཡིན་ན་དེ་སེར་པོ་རེད་མི་འདུག་དཀར་པོ་རེད་ཤག་དེ་སེར་པོ་རེད་མི་འདུག་དེ་དམར་པོ་རེད་ཤག་ཟེར་ནས་ཁོ་ཏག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 ་བཤད་ཀྱི་རེད་བ། བཤད་ན་ཡང་ཁོ་རང་གི་དཔེ་འདོད་པ་གཙོ་བོ་བྱས་པ་ཡིན་ན་མ་རེད་ཟེར་ནས་རྩོད་པ་ད་ལྟ་རྩོད་པ་རྒྱབ་ཡོང་གི་རེད་དེ། ད་ནམ་ཞིག་གི་ཚེ་ན་ཁོ་ལ་མཁྲིས་པ་གི་ན་ཚ་གི་སྨན་དེ་བཏང་ནས་སྨན་བཏང་ནས་མཁྲིས་པ་ཡོངས་སུ་རྫོགས་པ་དྲག་འོང་ནས་གང་ལ་དེ་ནས་གཞི་ནས་ཨ་ལས་སྔ་མ་ང་དེ་ནོར་འདུག་དེ་ནོར་འདུག་དེ་ནོར་འདུག་ཚང་མ་ཧ་གོ་གི་རེད་པ། འོ་ད་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། འོ་དེ་ནས་ཡིན་སོང་ཙང་དེ་ནས་ཅིག་ཅིག་ཕྱོགས་མང་པོ་ནས་ལྟ་དགོས་རེད་མ་གཏོགས་ཅིག་ག་རེ་ཟེར་སྐྱོན་ཕྱོགས་ནས་ལྟ་བསྡད་ཡ་དེ་འདྲ་ཡ་ཡོད་མ་རེད་ད། འོ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་དུས་གང་ལ་དངོས་གནས་དྲང་གནས་ད་གོང་ནས་དྲན་པའི་ལམ་རིམ་གྱི་བསྟན་པའི་བདག་པོ་ཞིག་རེད་བ། ད་དེ་ལས་ཡིན་ན་ཡང་དཔེ་དངོས་གནས་ཁོ་དཔེ་འདུ་ཤེས་གསུམ་པ། ཁོ་ཟ་ཡ་དང་ཉལ་ཡ་དང་ཨ་ནི་བཙོག་པ་དང་གཅིན་པ་བཏང་ཡ་དེ་མ་གཏོགས་ཁོ་ལ་ལས་ཀ་མེད་དེ་ནི་དེ་འདྲ་ཅིག་རེད་ཤག་ཟེར་ནས་ག་ཚོད་དེ་འདྲ་ཅིག་མ་གཏོགས་མཐོང་ཡོད་མ་རེད་དེ། བྱས་ཙང་ང་ཚོ་མཐོང་སྣང་ད་ག་རང་གི་ཐོག་ལ་ཐག་གཅོད་བྱས་ནས་ཁ་འདྲ་མ་འདྲ་བཏང་བ་ཡིན་ན་སོ་སོ་གི་ཉེས་པ་བསགས་ཡ་འོ་དེ་འདྲ་ཡོང་གི་རེད་བ། འོ་ད་འདི་ནང་ལ་དེ་སངས་རྒྱས་དང་དེ་གི་རྗེས་འཇུག་གི་ད་ལྟ་ང་ཚོ་ཞལ་མཇལ་དངོས་སུ་གསུང་ཐུགས་རྒྱུད་ཡོད་པ་གི་འོ་སོ་སོ་གི་བླ་མ་དང་འོ་དེ་ནས་དགེ་འདུན་གི་འོ་ལ་སོགས་པ་དེ་ཚོ་ཚང་མ་དེ་ལ་ཡང་དེ་ངེས་པར་དུ་བསྟེན་དགོས་གི་རེད་ཟེར། འོ་དེ་རེད། དེ་དང་རྗེས་སུ་མཐུན་པའི་འདི་སྒྲུབ་པར་བྱ་བ་ནི་ལམ་སྟོན་པ་པོ་ལམ་སྟོན་པ་ལ་དངོས་སུ་བསྟེན་པ་ཡིན་པའི་ཕྱིར་རོ། དམ་པའི་ཆོས་ཉན་པ་དང་དེ་དམ་པའི་ཆོས་ཉན་དགོས་གི་རེད། ཚུལ་བཞིན་ཡིད་ལ་བྱེད་པ་དེ་གི་དོན་ཡིད་ལ་བྱེད་དགོས་རེད། བསམ་དགོས་རེད། དམ་པ་སངས་རྒྱས་དང་སངས་རྒྱས་ཀྱི་ཉན་ཐོས་ཀྱིས་བཤད་པའི་ཆོས་མདོ་སྡེ་ལ་སོགས་པ་ཅི་འོས་སུ་ཉན་ཅིང་། འོ་ད་དེ་ཚོ་ཉིད་སོ་སོ་ཡག་པོ་ཉན་དགོས་རེད། སློབ་སྦྱོང་བྱེད་དགོས་རེད་ཟེར་དགོས། གང་ཡིད་ལ་བྱེད་འདི་ནང་ལ་ཡང་དེ་ནི་ཁྱེད་རང་ཚོ་དེ་སློབ་སྦྱོང་མ་བྱེད་གཙོ་བོ་སྒོམ་ཤོག་དད་པ་བྱེད་ཤོག་གསུངས་མི་འདུག་སློབ་སྦྱོང་བྱེད་དགོས་རེད། ཉན་དགོས་རེད་གསུངས་འདུག་གང་ཡིད་ལ་བྱེད་ནི་ཉོན་མོངས་པ་ཟློག་པའི་དམིགས་པ་ཡིད་ལ་བྱེད་པ་སྟེ་ཆོས་ལ་སྐྱབས་སུ་སོང་བས་ནི་ལུང་དང་རྟོགས་པའི་ཆོས་ལ་མངོན་དུ་བྱ་བར་འཛིན་པ་ཡིན་ལ། ད་དེ་ནི་ཆོས་ལ་སྐྱབས་འགྲོ་བྱེད་ཡ་དང་གཙོ་བོ་དེ་ག་རེ་རེད་ནི་འགོག་བདེན་སོ་སོ་ལ་དེ་ནི་ཐོབ་འདོད་གཙོ་བོ་བཟུང་། འགོག་བདེན་ངེས་པར་དུ་ཐོབ་པར་བྱ་གི་ཡིན། དེ་ཐོབ་བྱེད་ཀྱི་ལམ་བདེན་ལ་ལམ་བདེན་ཉམས་སུ་ལེན་གྱི་ཡིན་བསམ་པ་འོ་དེ་འདྲ་ཅིག་ངེས་པར་དགོས་ཀྱི་རེད། དེ་དང་རྗེས་སུ་མཐུན་པའི་སྒྲུབ་པར་བྱ་བ་ནི་དེ་ཡིན་པའི་ཕྱིར་རོ། འོ་ད་དེ་དང་མཐུན་པ་ཅིག་ནི་སོ་སོའི་སྒྲུབ་པ་ཉམས་ལེན་བྱེད་པ་དེ་ད་ག་རང་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་སྟངས་དེ་རེད། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་ནི། ཆོས་མྱ་ངན་ལས་འདས་པའི་རྗེས་སུ་མཐུན་པར་སྒྲུབ་པ་སྟེ་དགེ་འདུན་ལ་སྐྱབས་སུ་སོང་བས་ནི། འདི་ནི་མྱང་འདས་སུ་སྒྲུབ་པའི་གང་ཟག་ལ་གྲོགས་སུ་འཛིན་པ་ཡིན་ལ། འོ་ད་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་ཆོས་སྒྲུབ་པའི་ཟླ་གྲོགས། མྱང་འདས་ཟེར་ཏེ་མྱ་ངན་ལས་འདས་པ་མྱ་ངན་སྡུག་བསྔལ་ལ་སོགས་པ་དེ་ཚོ་ལས་ཐར་བའི་ཐར་པ། འོ་དེ་ནི་སྒྲུབ་པར་བྱེད་པའི་དེ་ནི་གྲོགས། འོ་ཆོས་མཐུན་གྱི་གྲོགས་པོ་ལ་བརྟེན་ནས་དེ་ནི་སོ་སོ་གི་དེ་དང་དེ་ལ་ཡང་དེ་ནི་ཁ་མིག་ཡར་ལྟ་བྱེད། འོ་དེ་ནི་བྱེད་དགོས་རེད། དེ་དང་རྗེས་སུ་མཐུན་པའི་སྒྲུབ་པར་བྱ་བ་ནི་ཐར་པའི་ཕྱིར་དུ་ཞུགས་པ་རྣམས་དང་མཐུན་པར་སློབ་པ་ཡིན་པའི་ཕྱིར་རོ། འོ་ཁོ་ཚོ་གི་གང་སློབ་པ་དང་ཁོ་ཚོ་གི་ཉམས་ལེན་ག་ནས་བྱེད་དགོས་པ་ནི་དེ་དང་མཐུན་པ་བྱས་ནས་སོ་སོ་ཉམས་ལེན་བྱེད་དོ། བཞི་ཚན་གཉིས་པའི་དབང་པོ་མི་རྒོད་པར་བྱ་བ་ནི་ད་དབང་པོ་མི་རྒོད་པ་ཟེར་གྱི། དབང་པོ་ཡུལ་ལ་བག་ཡངས་སུ་སོང་བའི་རྗེས་སུ་ཡིད་འབྲངས་ནས་ཏེ། ད་འདི་ང་ཚོ་ལ་དཔེ་ཤུགས་ཆེན་པོ་ཡོད་རེད་བ། རེད་བ་ཡ། མིག་གིས་གཟུགས་མཐོང་འོང་དུས་སྒང་ལ་ད་ག་རང་གཟུགས་མཐོང་བ་ད་ག་རང་གི་དེའི་རྗེས་སུ་འདོད་པ་སླེབས། ད་འདོད་པའི་རྗེས་སུ་སོ་སོ་རྒྱུག་འགྲོ་གི་རེད་བ། ཡང་གཅིག་གིས་གཅིག་དེ་སྡུག་ག་ཅིག་མཐོང་བ་ཡིན་ན་ད་ག་རང་མཐོང་ན་ད་ག་རང་ལས་ཕར་ཞེན་ནས་སོ་སོ་དེ་དང་དེ་ལ་ཁོང་ཁྲོ་སྐྱེ། ཁོང་ཁྲོ་སྐྱེ་དུས་ཁོང་ཁྲོ་གི་རྗེས་སུ་རྒྱུག་འགྲོ་གི་ཡོད་རེད་བ། འོ་དེ་འདི་དབང་པོ་ཡུལ་ལ་བག་ཡངས་སུ་སོང་བའི་རྗེས་སུ་ཡིད་འབྲངས་ཏེ། སོ་སོ་དབང་པོ་དེ་ཚོ་ཚང་དབང་པོའི་སྒོ་བསྡམས་པ་ཟེར་གི་འདུག་དབང་པོའི་སྒོ་བསྡམ་དགོས་རེད་ཟེར་དེ་ང་ཚོ་ཚང་མ་ལ་ཟེར་དགོས་རེད། ད་མ་གཏོགས་དེ་ཅིག་ཆོས་པ་རྐྱང་རྐྱང་ལ་ཡང་ཟེར་དགོས་མ་རེད། དེ་ང་ཚོ་ཚང་མ་ལ་དབང་པོའི་སྒོ་བསྡམས་པ་ཡིན་ན་ག་རེ་ཉིན་རེ་གི་འཚོ་བའི་ནང་ལོགས་ལ་སོ་སོ་ལ་རྙོག་དྲ་དེ་ཡོང་གི་ཡོད་མ་རེད། ལྟ་དགོས་ས་དེ་ལ་ལྟ། ལྟ་མི་དགོས་ས་དེ་ལ་མ་ལྟ། ཉན་དགོས་ཡ་དེ་ཉན། ཉན་མ་དགོས་ཡ་དེ་མ་ཉན། བཤད་དགོས་ཡ་དེ་བཤད། བཤད་མ་དགོས་ཡ་དེ་མ་བཤད། འོ་དེ་རེག་དགོས་ས་ལ་རེག་རེག་མི་དགོས་ས་ལ་མ་རེག་པ་བྱས་པ་ཡིན་ན། དེ་གིས་ང་ཚོ་མི་ཚེ་ནང་ལོགས་ལ་ད་ཕན་ཐོགས་ཤོས་ཅིག་ཡོང་གི་འདུག་ང་རང་དགེ་ཕྲུག་ཁ་ཤས་ཡོད་རེད། ངས་ཁོ་ཚོ་ལ་ག་དུས་ཡིན་ནའི་དེ་ལབ་དགོས། ཁྱེད་རང་ཚོ་ཇུས་གཏོགས་བྱེད་དགོས་ས་དེ་ལ་ཇུས་གཏོགས་བྱེད། ཇུས་གཏོགས་བྱེད་མ་དགོས་ས་དེ་ལ་ཇུས་གཏོགས་མ་བྱེད་ལབ་ངས་དེ་འདྲ་ལབ་ཡིན། དེ་ལབ་དུས་སྒང་ལ་ཁོ་རང་ཚོ་ལ་དེ་དཔེ་ཕན་ཤག་ག་རེ། ཁོ་ཚོ་མང་པོ་ལབ་གི་འདུག་ཁྱེད་རང་དེ་ལབ་ཡ་དེ་ང་ཚོ་ལ་དཔེ་མི་སྲིད་ཕན་སོང་ཟེར། མ་གཏོགས་ག་རེ་རེད་ཟེར་ཏེ་ང་ཚོ་དགོས་ལ་མི་དགོས་ལ་ཚང་མ་ལ་དཔེ་ཇུས་གཏོགས་ཤོར་བྱེད་ཤོར་འགྲོ་གི་འདུག་ཟེར། སོ་སོ་སོ་ཇུས་གཏོགས་ཨ་ལས་དེ་འདྲ་ཅིག་ཁོ་བཤད་སོང་བ་དེ་དེ་ཡོང་དུས་ག་དེ་དྲན་འོང་དུས་སྒང་ལ་ཡང་བལྟས་ཚེ་སོ་སོ་ག་རེ་རེད་ཟེར་ཇུས་གཏོགས་མང་པོ་ཞིག་བྱེད་མི་དགོས་ས་ལ་ཇུས་གཏོགས་བྱེད་དུས་སྒང་ལ་དེ་བལྟས་ཚེ་སྟངས་འཛིན་བྱེད་ཐུབ་ཀྱི་འདུག་ཟེར་གྱི་འདུག་ངས་ནམ་རྒྱུན་དེ་ལབ་ཀྱི་ཡོད། ཇུས་གཏོགས་བྱེད་དགོས་ས་ལ་ཇུས་གཏོགས་བྱེད། ཇུས་གཏོགས་བྱེད་མི་དགོས་ས་ལ་ཇུས་གཏོགས་མ་བྱས་ན་ཡག་ག་ཡོད་རེད། ལྟ་དགོས་ས་ལ་ལྟ། ལྟ་མི་དགོས་ས་ལ་མ་ལྟ། རེད་བ་ཡ། འོ་དེ། འོ་ནི་ཅིག་མཐོང་འོང་དུས་སྒང་ལ་ད་ག་རང་སོ་སོ་གི་དབང་པོ་ལྔ་དབང་ཤེས་ལྔ་གི་རྗེས་སུ་སོ་སོ་གི་བསམ་བློ་བཏང་བཞག་པ་ཡིན་ན་ད་དེ་ནི་དཔེ་རྙོག་དྲ་མ་གཏོགས་ཡོང་གི་མ་རེད་བ། འོ་དེ་འདྲ་ཅིག་མ་ཡོང་བ་ཅིག་དཔེར་ན་ཆགས་པ་དང་སྡང་བ་སྐྱེ་འོང་དུས་སྒང་ལ་ཡང་ངེས་པར་དུ་སོ་སོ་དེ་འགོག་ཐབས་ཀྱི་ཐབས་ཤེས་ལ་ངེས་པར་ལྟ་དགོས་པ་རེད་བ། ཁོང་ཁྲོ་འདྲ་བོ་སྐྱེ་བསྡད་པ་ཡིན་ན་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ལ་ག་དུས་ཡིན་ན་ལྟ་བསྡད་པ་ཡིན་ན་ཁོང་ཁྲོ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ག་དུས་ཡིན་ན་ཅིག་དེ་ལ་ཐུགས་འདྲིས་མ་བྱུང་བ་དང་དེ་མ་མཐོང་བ་འདྲ་བོ་ཅིག་ཐབས་ཤེས་བྱས་པ་ཡིན་ན་ཡང་ཡག་པོ་ཡོད་རེད་བ། ཡ་ད་དེ་རེད། དབང་པོ་ཡུལ་ལ་བག་ཡངས་སུ་སོང་བའི་རྗེས་སུ་ཡི་འབྲངས་ནས། ཡུལ་རྣམས་ལ་རྒོད་པ་ལ་སྐྱོན་དུ་བལྟས་ནས་ཡིད་ཕྱིར་ཕྱོགས་པར་བྱེད་པའོ། འོ་དེ། ད་སོ་སོ་གི་སེམས་དང་ཡེངས་འགྲོ་གི་ཡོད་པ་ཡིན་ན་སེམས་དེ་འོ་ཚུར་ནང་དུ་བསྡུ་ཐབས་བྱེད་དགོས། བསླབ་པའི་གཞི་ཡང་དག་པར་བླང་བར་བྱ་བ་ནི་སངས་རྒྱས་ཀྱིས་བཅས་པའི་བསླབ་པའི་གཞི་ཅི་ནུས་སུ་ལེན་པའོ། ད་སངས་རྒྱས་ཀྱིས་དེ་ནི་བཅས་པ། ང་ཚོ་རབ་བྱུང་ཡིན་པ་ཡིན་ན་ནི་དེ་ནི་སོ་ཐར་གྱི་སྡོམ་པ་ད་དེ་ནང་བཞིན་གྱི་ཁྱིམ་པའི་ཕྱོགས་ལ་སྡོམ་པ་ཡོད་རེད་བ། དེ་ཚོ་ག་ཚོད་ཐུབ་ཐུབ་སོ་སོ་གི་ཁས་ལེན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སེམས་ཅན་ལ་སྙིང་རྗེ་བར་བྱ་བ་ནི། རྒྱལ་བའི་བསྟན་པ་སྙིང་རྗེ་ཡིས་ཁྱབ་པར་དུ་བྱེད་པ། སངས་རྒྱས་ཀྱི་བསྟན་པ་ཟེར་དེ་སྙིང་རྗེ་གི་རང་བཞིན་ཅིག་རེད། ད་ནམ་རྒྱུན་རྒྱལ་བ་རིན་པོ་ཆེས་གསུངས་པ་དེར་སངས་རྒྱས་ཀྱི་བསྟན་པ་ཟེར་དེ་འཚེ་བ་མེད་པའི་རང་བཞིན། སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་ཟེར། འོ་དེ་གསུངས་པ་འདི་འདི་དང་གཅིག་པ་རེད། རྒྱལ་བའི་བསྟན་པ་སྙིང་རྗེ་གིས་ཁྱབ་པར་དུ་བྱེད་པས། དེ་ལ་སྐྱབས་སུ་སོང་བས་ཀྱང་སེམས་ཅན་ལ་སྙིང་བརྩེ་བར་བྱས་ཏེ་འཚེ་བ་སྤོང་བའོ། བྱས་ཙང་སངས་རྒྱས་ལ་དེ་ནི་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་སོ་སོ་གི་སེམས་ཅན་ལ་འཚེ་བ་སྤང་བའི་ཐོག་ནས། ཨ་ནི་ག་རེ་ཟ། དཀོན་མཆོག་ལ་སྐྱབས་འགྲོ་བྱེད་དགོས་རེད། དུས་དུས་སུ་དཀོན་མཆོག་མཆོད་པ་ལ་བརྩོན་པར་བྱ་བ་ནི་ཉི་མ་རེ་རེ་བཞིན་དཀོན་མཆོག་ལ་མཆོད་པར་བྱའོ། འོ་ད་སོ་སོ་དངོས་གནས་དྲང་གནས་ཉི་མ་རེ་རེ་ལ་དཀོན་མཆོག་ལ་ཅིག་མཆོད་པ་ཆུ་ཕོར་པ་གང་མ་གཏོགས་ཡར་ཕུལ་ཡ་མེད་པ་ཡིན་ན་ངེས་པར་དུ་ཕུལ་དགོས་རེད། ང་དངོས་གནས་དྲང་གནས་པ་རི་པ་རི། འོ་དེ་དྲན་གྱི་འདུག་ད་ལྟ་འདི་ང་ཚོ་དེ་ངའི་ཤག་ལ་བསྡད་དུས་སྒང་ལ་མུ་གེ་རྒྱ་གར་དེ་མི་ཚང་དེའི་ནང་ལ་ཁོ་ཚོ་དེ་ང་དེ་ཧ་གོ་གི་འདུག་དེ་ཁོ་ཚོ་དྲིལ་བུ་འདྲ་བོ་ཅིག་ཉི་མ་རྟག་པར་ཞོགས་ཀས་དང་དགོང་དག་དེ་ཚོ་དཀྲོགས་ནས་ཁོ་ཚོ་ད་ཁོ་ཚོ་གི་ལྷ་ལ་ཡ་དེ་ནི་མཆོད་པ་ཕུལ་ཡ་དེ་གསོལ་བ་གསོལ་འདེབས་བྱེད་ཡ་དེ་ཁོ་དུས་ཚོད་ཏག་ཏག་ཅིག་ལ་ཞོགས་ཀས་དང་དགོང་དག་ཆག་ཆེན། ཁོ་དེ་བྱས་ནས་ཁོ་རང་གི་ཆོས་དེ་བྱས་ནས་དཀོན་མཆོག་ལ་གསོལ་བ་བཏབ་གི་འདུག་ད་ང་རང་ཚོ་ནང་པ་ཡིན་ཟེར་གི་རེད། ང་ཚོ་དེ་འདྲ་ཅིག་བྱེད་ཀྱི་འདུག་ཡ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཚོ་ཉི་མ་རེ་རེ་ལ་དངོས་གནས་སོ་སོ་ཅིག་དུས་ཚོད་ཏག་ཏག་ལ་དེ་འདྲ་གི་གསོལ་བ་བཏབ་ཅིག་དཀོན་མཆོག་ལ་མཆོད་པ་འདྲ་བོ་ཕུལ་ཅིག་འོ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་མ་རེད། ད་ང་ཚོ་དེ་རང་རང་སོ་སོ་འདི་ནང་ལ་ང་ཚོ་ལ་ག་རེ་འདུག་དུས་དུས་སུ་དཀོན་མཆོག་ལ་མཆོད་པ་ལ་བརྩོན་པར་བྱ་བ་ནི་ཟེར། འདི་དུས་དུས་སུ་ཟེར་ཡ་དེ་བར་རིག་བར་རིག་ཅིག་སོ་སོ་གི་ཅིག་དྲན་པའི་སྐབས་ལ་སོ་སོ་སྐྱིད་པོ་རྒྱག་པ་བྱུང་བའི་སྐབས་ལ་དྲན་པའི་སྐབས་ལ་དེ་ཟེར་བ་མ་རེད། ད་འདི་ཉི་མ་རེ་རེ་བཞིན་དཀོན་མཆོག་ལ་མཆོད་པར་བྱ་བ། འོ་དེ་བྱ་བའོ། ད་སོ་སོ་ཉི་མ་རེ་རེ་ལ་ད་བྱུང་ན་ན་དཔེ་དངོས་གནས་ཅིག་ཞོགས་ཀས་ཉིན་གུང་དགོང་དག་ད་ཅིག་འོ་མཚན་ནང་ཚང་མ་ལ་ད་དེ་འདྲ་མ་བྱུང་བ་ཡིན་ན་ཡང་སོ་སོ་ཅིག་ཞོགས་ཀས་དང་དགོང་དག་འོ་ད་དེ་འདྲ་ཅིག་ད་ཉི་མ་རེ་རེ་ལ་ཡང་དེ་འདྲ་དཀོན་མཆོག་ལ་གསོལ་འདེབས་དང་མཆོད་པ་ཕུལ་ཡ་འོ་ད་དེ་འདྲ་དེ་ཚོ་གཟབ་གཟབ་བྱེད་དགོས་རེད་དེ་གསུངས་འདུག་ཡ་ད་དེ་རིང་ང་ཚོ་དེ་བཞག